ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་388དེ་གཅིག་གསན་ན་བསམ་སོང་། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་388ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གཉིས་ཀྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ཨ་ནི་ཡང་དེ་དེ་རེད། དེ་ད་གནད་དོན་གལ་ཆེ་བོ་ཅིག་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་ད་དེ་ག་རེ་སྐོར་ལ་བཤད་འདུག་ལབ་ན། ཨ་ནི་ད་དེ་གང་ལྟར་དེ་རིང་དུ་ད་ང་ཚོ་སྤྱི་ཟླ་6པ་ཡི་ད་ཚེས་21ཡིན་ནའང་རེད། ཡང་མིན་ད་ལྟ་སང་ཉིན་དུ་ད་ང་ཚོ་དེ་ཚེས་22དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་རྒྱ་གར་གྱི་ད་ལྟ་སྲིད་བློན་མོ་དི་དེ་ཨ་ནི་ད་གང་ལྟར་ཨ་རི་གི་ནང་ལ་དེ་འདྲ་གི་གང་ལྟར་འཚམས་གཟིགས་ཅིག་ལ་འགྲོ་ཡ་ཡིན་པའི་དེ་འདྲའི་གང་ལྟར་གནས་ཚུལ་ཅིག་ད་ལྟའི་ཆ་ལ་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟའི་ཆ་ལ་ད་ལྟ་ང་ཚོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞེ་པོ་ཞིག་ཡིན་ནའང་རེད། ཡང་མིན་ད་ལྟ་ད་ང་ཚོ་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ང་ཚོ་རྒྱ་གར་དང་ད་ལྟ་ང་ཚོ་ཨ་རི་གི་དེ་རེད། ད་གང་ལྟར་འབྲེལ་བ་སྒང་ལ་དེ་འདྲ་གི་ད་ང་ཚོ་ནམ་རྒྱུན་དུ་དེ་རེད་ཉམས་ཞིབ་བྱེད་མཁན་གྱི་དེ་རེད། ད་ང་ཚོ་མཁས་དབང་མང་པོ་ཞེ་པོ་ཅིག་གིས་ཨ་ནི་ད་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་ལྟ་ཨ་རི་ལ་འཚམས་གཟིགས་འགྲོ་ཡས་དེ་གིས་ཨ་ནི་ད་གང་ལྟར་མ་འོངས་པ་ད་ལྟ་རྒྱ་གར་དང་ད་ལྟ་ཨ་རི་གཉིས་ཀྱི་འབྲེལ་བ་དེ་ད་གང་ལྟར་ཁ་ཕྱོགས་ག་རེ་འགྲོ་རྒྱུ་ལ་འགྲོ་ཡི་རེད་ལབ་མཁན་དེ་གང་ལ་བརྒྱ་ཆ་100གང་ལྟར་ཁྱད་པར་ཤུགས་ཆེ་བོ་ཞེ་པོ་ཞིག་བཟོ་གི་རེད་ལབ་མཁན་དེ་འདྲ་གི་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ད་ལྟ་དེ་མཁས་དབང་མང་པོ་ཞེ་པོ་ཞིག་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ན་བསམ་སོང་བ། ད་དེ་ཡང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕེབས་ད་ལྟ་ཕར་ཨ་རི་ནང་འགྲོ། ཨ་ནི་ཕེབས་ན་ད་ལྟ་ཨ་རི་གི་སྲིད་འཛིན་བྷའི་ཌེན་དང་ཐུག་རྗེས་ཨ་ནི་ཁོ་གཉིས་ཀྱི་ངོས་ནས་ད་དེ་འདྲ་གི་གནད་དོན་གལ་ཆེ་ག་རེ་ག་རེ་སྒང་ལ་ད་ཁོ་གཉིས་ཀྱིས་གྲོས་བསྡུར་བྱས་རེད་ཟེར་བ། ཡང་མིན་གནད་དོན་གལ་ཆེ་ག་རེ་སྒང་ལ་ཁོ་གཉིས་ཀྱིས་ད་དེ་འདྲ་ག་ལ་ད་ང་ཚོ་མཉམ་རུབ་ཀྱི་ཐོག་ནས་དེ་འདྲ་གི་ཐག་གཅོད་འདྲ་བོ་ཅིག་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་ཨ་ནི་གནད་དོན་གཉིས་པ་ནང་ལ་བཤད་ཅིག་ཆགས་བསྡད་འདུག་ཨ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆ་ལ་ཕེ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ཨ་ནི་ད་དེ་རེད་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་ང་ཚོ་ཕེ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ཡང་ད་ལྟའི་ཆ་ལ་གང་ལྟར་ཕེ་ནང་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་དམག་ས་རང་དང་དེ་རེད་འབྲེལ་བ་ཡོད་ནི་དེ་རེད་གནས་ཚུལ་གསར་བ་འདྲ་བོ་ཞིག་གང་ལྟར་ཡང་ཅིག་སླེབས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དང་པོ་དེ་ལ་ང་ཚོ་ཡང་དེའི་སྐོར་ལ་ཐུང་ཐུང་ཅིག་སྐོར་ཅིག་ཚིག་ན་བསམ་སོང་བ། ད་དེ་ཡང་ད་ལྟའི་ཆ་ལ་གང་ལྟར་ཕེའི་ནང་ལ་ད་ལྟ་ང་ཚོ་དམག་ས་རང་དང་དེ་རེད་འབྲེལ་བ་ཡོད་ད་གནས་ཚུལ་དེ་ག་རེ་སླེབས་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་གང་ལྟར་ཕར་ད་ལྟ་ད་ར་ཤི་ཡ་ལ་གང་ལྟར་དེ་རེད་ཤུགས་ཆེ་བོ་ར་ཅིག་གང་ལྟར་འཛིང་ཡས་ཅིག་འགོ་བཙུགས་ཡིན་པ། འོ་དེ་འགོ་བཙུགས་ཡས་དེ་གི་ནང་ལ་ད་གང་ལྟར་ད་ལྟའི་ཆ་ལ་དེ་རེད་ཡུཀ་རེན་ལ་གང་ལྟར་ད་རྒྱལ་ཁ་བཟོ་ར་གང་ལྟར་ཆུང་ཆུང་ཞིག་ཐོབ་ཀྱི་ཡོད་དེ་རེད་ཀྱི་ད་གང་ལྟར་གསལ་བསྒྲགས་ཀྱི་བཟོ་ར་ཡིན་ནའང་རེད། ཡང་མིན་དེ་འདྲས་ཀྱི་གང་ལྟར་གནས་ཚུལ་གྱི་བཟོ་ར་ཞིག་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ནས་ད་གང་ལྟར་མར་བཀྲམ་ཡས་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། ཨ་ནི་ད་ཡིན་ན་གང་ལྟར་ད་ལྟའི་ཆ་ལ་ད་ཡུཀ་རེན་ལ་རྒྱལ་ཁ་ཆུང་ཆུང་ཐོབ་ཡས་དེ་ཡང་རྦད་དེ་ད་གང་ལྟར་དཀའ་ལས་ཞེ་པོ་རྒྱག་གི་རེད་བ། ཡང་མིན་དེ་རྒྱག་ཡས་ཐོབ་ཡས་དེ་ཡང་གང་ལྟར་ད་རྦད་དེ་ཀླད་སྟོང་ཞེ་པོ་ཞིག་བྱས་ནས་གང་ལྟར་དེ་རེད་ཐོབ་ཀྱི་ཡོད་བཟོ་ར་ཞིག་གང་ལྟར་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་གང་ལྟར་ཅིག་བཤད་བསྡད་ཡོད་རེད་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་ལྟ་མདང་དགོང་ཐོག་རང་ད་ལྟ་ང་ཚོ་ག་རེ་ཟེར་ན་དེ། ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་ཨ་ནི་ད་ལྟ་ང་ཚོ་BBCགི་ནས་དེ་འདྲའི་ག་ད་བཅར་འདྲི་བཟོ་ར་བྱས་རེད་བ། འོ་དེའི་བཅར་འདྲི་ནང་ལ་ཨ་ནི་ཛེ་ལན་སི་ཀི་གིས་ལབ་ཀྱི་རེད་བ། ད་འདི་ག་ལབ་རེད་ཟེར་ན་ཨ་ནི་ད་སྤྱིར་བཏང་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ལ་ག་ད་རྒྱལ་ཁ་བཟོ་ར་ཆུང་ཆུང་ཞིག་ཐོབ་ཀྱི་ཡོད་ཟེར་བ། ཡིན་ན་དེའི་རྒྱལ་ཁ་ཐོབ་པའི་ཧང་སང་དཀའ་ལས་ཁག་པོ་རེད་ཤག་ད་རྡོག་རྡོག་ཤོད་ན་ཛེ་ལན་སི་ཀི་སྐད་ཆ་ག་རེ་བཤད་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཕེ་ད་ལྟ་ང་ཚོ་ཤུགས་ཆེ་བོ་ཞིག་འཛིང་ཡས་འཛིང་ནང་ལོགས་ག་ད་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད་དེ་རེད། ག་ད་རྣམ་འགྱུར་ཅིག་ད་ལྟའི་ཆ་ལ་ག་ད་ཛེ་ལན་སི་ཀི་ག་ད་ད་གསལ་བོ་གསལ་རྐྱང་ཅིག་བསྟན་ཡས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་དང་པོ་དེ་ལ་ང་ཚོ་ག་རེ་འགོ་ཚུགས་ལབ་ན་ཨ་ནི་ད་ལྟའི་ཆ་ལ་ག་ད་ད་ཡུཀ་རེན་གྱི་ནས་ཕར་ད་ད་ར་ཤི་ཡ་ཤུགས་ཆེ་བོ་འཛིང་ཡས་ནང་ལོགས་ད་གང་ལྟར་དཀའ་ངལ་ཞེ་བོ་ཞིག་འཕྲད་ཀྱི་ཡོད་དེ་ཨ་ནི་ད་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ག་ད་ད་ལྟའི་ཆ་ལ་ཡུཀ་རེན་ལ་ག་ད་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཀྱི་ཡོད་དེ་རེད། ག་ད་ད་གནས་ཚུལ་ཅིག་ད་ལྟ་ཡུཀ་རེན་གྱི་ད་ག་ད་དེ་ཁྱབ་བསྒྲགས་སོགས་ལ་ཅིག་བྱེད་དེ་ཡོད་བ། ད་ཡིན་ན་ག་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་དེ་འདྲ་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད་བ། ཡང་དེ་ད་ཕར་ཕྱོགས་དེ་ལ་དེ་ད་ར་ཤི་ཡའི་ངོས་ནས་ཡང་ཁྱབ་བསྒྲགས་ཀྱི་བཟོ་འདྲ་ཡིན་ན་ཡང་དེ་ད་ར་ཤི་ཡའི་ངོས་ནས་ཡང་ཏིག་འགྲེལ་བཤད་ཡང་ཏིག་ལོགས་ཀ་སུ་བརྒྱབ་དེ་རེད་བ། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་དང་པོ་དེ་ལ་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲ་ག་རེ་ཟེར་ད་ལྟ་ཡུཀ་རེན་གྱི་བཤད་པ་ནང་ལྟར་ད་ལྟ་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་ལ་ནི་རྒྱལ་ཁ་ཐོབ་པའི་ལ་ནི་དེ་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་གི་ཚབ་ལ་ཨ་ནི་ར་ཤི་ཡའི་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཕར་ད་ལྟ་ར་ཤི་ཡ་ལ་ཤུགས་ཆེ་བོ་འཛིང་ཡས་དེ་ནང་ལ་ཨ་ནི་རྒྱལ་ཁ་ཞིག་རྩ་བ་ནས་ཐོབ་ཀྱི་ཡོད་མ་རེད་བ། ཨ་ནི་རྒྱལ་ཁ་ཐོབ་པའི་ཚབ་ལ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཡོད་རེད་བ། ཨ་ནི་དེའི་དཀའ་ངལ་འཕྲད་དེ་ནང་ལ་ད་ག་ད་ཉི་མ་ཉི་མ་ལ་ཡུཀ་རེན་གྱི་དམག་མི་ཞེ་བོ་ཞིག་ཤི་འགྲོ་ཡས། ཡང་མིན་ཡུཀ་རེན་གྱི་མཚོན་ཆ་མང་པོ་ཞེ་བོ་ཞིག་ག་ད་བས་ད་དེ་ར་ཤི་ཡས་གཏོར་གྱི་ཡོད་བཟོ་འདྲ་དེ་འདྲའི་ག་ད་ད་བས་འགྲེལ་བཤད་ཅིག་ག་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྒྱག་ཡས་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་དེ་ཡང་དཔེར་ན་ཆ་བཞག་པ་ན་ཨ་ནི་ད་མདང་དགོང་ཐོག་རང་ད་ང་ཚོ་ཡང་ད་ལྟ་ག་རེ་ཟེར་དེ་ད་ལྟ་ར་ཤི་ཡའི་དེར་བདེ་སྲུང་ལས་ཁུངས་ཀྱི་མགྲིན་ཚབ་དེ་ཡིས་ད་ཡང་མ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ན་ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་6་པ་ཡི་ད་ལྟ་ཚེས་19་དེ་ཚོ་ནང་ལ་ཨ་ནི་ད་ལྟ་ང་ཚོ་ཡུཀ་རེན་ད་ལྟ་ལྷོ་གི་ད་ལྟ་ས་ཁུལ་ཛ་ཕོར་ཤི་ཡ་བ་འོ་དེའི་ས་ཁུལ་དེ་གི་ནང་ལ་ཨ་ནི་ར་ཤི་ཡའི་དམག་མི་ཁྱེར་ནས་གང་ལྟར་ཕར་ཡུཀ་རེན་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་ཟེར་བ། ཨ་ནི་དེ་འཛིང་ཡས་དེ་ནང་ལ་གང་ལྟར་ཡུཀ་རེན་དམག་མི་ཕར་ག་ལ་གང་འཚམ་ཅིག་ཕུད་ཡིན་ལབ་ཀྱི་དེ་འདྲའི་གང་ལྟར་ཕར་ཁོ་ཚོ་གི་གསལ་བསྒྲགས་སོགས་བྱས་རེད་བ། ཨ་ནི་དེའི་གསལ་བསྒྲགས་དེ་ནང་ལ་ཁོ་ཚོས་དཔེ་དེ་ད་འགྲེལ་བཤད་གསལ་བོ་ཞིག་ག་རེ་བརྒྱབ་ལབ་ན་ཨ་ནི་ད་གང་ལྟར་དེའི་སྐབས་སུ་གང་ལྟར་ད་ཆུ་ཚོད་24་གི་ནང་ལ་ཨ་ནི་ད་ལྟ་ར་ཤི་ཡའི་དམག་མི་ཁྱེར་ནས་ཡུཀ་རེན་གྱི་དམག་མི་200་ཙམ་བསད་ཡོད་ཟེར་བ། ཨ་ནི་ད་ལྟ་ཊེང་འདྲ་མ་སོང་ན་དཔེ་དེ་ག་ལ་གང་འཚམ་གཏོར་ཡ་རེད་བ། ཨ་ནི་དེ་ནས་དམག་མི་ཁོ་གཉིས་ཀྱི་མོ་ཊ་ག་ལ་གང་འཚམ་གཏོར་ཡིན་ལབ་ནས་དེ་འདྲའི་གི་འགྲེལ་བཤད་ཅིག་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་རྒྱག་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་དམག་ས་རང་གི་ནང་ལ་ད་གནས་སྟངས་ཀྱི་ནང་རེད། ཡང་མིན་ན་དམག་ས་རང་གི་ནང་ལ་ད་འགྱུར་བ་ག་རེ་འགྲོ་གི་མིན་ད་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་བ། རྡོག་རྡོག་བཤད་པ་ན་ནི་ད་ལྟའི་ཆ་ལ་ཕར་ནང་ལ་དེ་འདྲའི་གི་གསལ་བོ་ཞིག་གང་ཡང་མི་འདུག་སུ་ལ་རྒྱལ་ཁ་ཐོབ་ཀྱི་དང་སུ་ལ་ཆོག་གི་རེད་གང་ཡང་མི་འདུག་བ། ད་དེ་གང་ལྟར་རྡོག་རྡོག་ཕྱོགས་གཉིས་ཆ་གི་འགྲེལ་བཤད་ལོགས་ཀ་ཞིག་གང་ལྟར་རྒྱབ་ཐུབ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་དམག་ས་རང་གི་གནས་སྟངས་དེ་ད་ག་འདྲ་འདྲ་འགྲོ་ཡི་མིན་ད་ད་རུང་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་མཉམ་དུ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ག་ས་སྤྱིར་བཏང་ད་ལྟ་ར་ཤི་ཡའི་ངོས་ནས་ད་ལྟ་དཔེ་དེ་ཕར་ཡུཀ་རེན་ཏག་ཏག་ཟེར་ཡ་འདྲ་བོ་ཡིན་ན་ཡང་ད་ཡུཀ་རེན་གྱི་དམག་མི་བསད་ཡིན་མ་གཏོགས་ཡང་དཔེ་དེ་ར་ཤི་ཡ་ལ་དེ་འདྲ་གི་ད་ཕམ་ཁ་ས་ཞིག་ཞེ་པོ་བྱུང་སོང་། ད་ལྟའི་ཆ་ལ་ལམ་སང་འགྲེལ་བཤད་སོགས་ཤིག་གང་ཡང་རྒྱག་གི་ཡོད་མ་རེད་དེ། ཡིན་ན་ཡང་ད་ལྟ་མདང་དགོང་ད་ལྟ་ང་ཚོ་དེ་ག་རེ་ཟེར་ན་ད་དབྱིན་ཇིའི་ནང་ལ་ཡོད་དེ་འདྲ་གི་ཡང་གསང་བའི་ལས་ཁུངས་ཤིག་ངོས་ནས་ཡང་ད་ལྟ་དམག་ས་དང་འབྲེལ་བའི་ཐོག་ནས་ཁོང་ཚོ་གི་དེ་འདྲ་གི་ད་གང་ལྟར་སྙན་ཐོ་སོགས་བཏིང་ཡང་བ། འོ་དེའི་སྙན་ཐོ་ནང་ལ་ཡང་ཁོང་ཚོས་གང་ལྟར་ད་ད་ལྟའི་ཆ་ལ་གང་ལྟར་ད་ཡུཀ་རེན་ཙམ་མ་ཡིན་པ་གང་ལྟར་ད་ཕྱོགས་གཉིས་ཆ་ལ་ཞེ་པོ་ཞིག་གང་ལྟར་དཀའ་ངལ་འཕྲད་ཀྱི་ཡོད་པའི་དེ་འདྲའི་གང་ལྟར་ད་ཕར་སྙན་ཐོ་སོགས་ཞིག་གང་ལྟར་བསྟན་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ད་དེ་གི་སྙན་ཐོ་དེ་གི་ནང་ལོགས་ད་ཡང་ཏིག་གང་ལྟར་ད་ཏིག་ག་ལ་ང་ཚོ་ད་གསལ་བོ་འདྲ་ཅིག་ག་ལ་འདུག་ལབ་ན། ཨ་ནི་ད་དེ་གང་ལྟར་ད་ལྟའི་ཆ་ལ་ཕར་ད་ཡུཀ་རེན་ལ་གང་ལྟར་རྒྱལ་ཁ་དེ་དང་དཔེ་དེ་རྒྱལ་ཁ་ཆུང་ཆུང་ཞིག་ཐོབ་ཡ་མ་གཏོགས་དཔེ་དེ་ཞེ་པོ་ཞིག་ཐོབ་ཡ་མ་གཏོགས་དེ་འདྲའི་གང་ལྟར་འགྲེལ་བཤད་ཞིག་ད་ལྟའི་ཆ་ལ་དེ་སྙན་ཐོ་དེ་ཚོ་ནང་གང་ལྟར་བསྟན་ཡ་ཆགས་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ད་དེ་གང་ལྟར་ད་ད་ལྟའི་ཆ་ལ་ཕར་ད་ལྟ་དམག་ས་གི་ནང་ལ་དཀའ་ངལ་ཞེ་པོ་ཞིག་བ། ཨ་ནི་དེ་དཀའ་ངལ་དེ་ནང་ལ་ད་གང་ལྟར་ཕན་ཚུན་གཉིས་ཆ་གི་སྒང་ནས་དཔེ་དེ་ད་དྲག་པོ་ཁོ་རང་ཐོག་ནས་འཛིང་ཡས་མ་གཏོགས་ཨ་ནི་དཔེ་དེ་དེ་འདྲའི་གི་ལམ་སང་མཚམས་བཞག་ཡ་སོགས་དང་ཡང་མིན་ན་ཏིག་ཙམ་གློད་བཏང་བྱེད་ཡས་ཡི་དེ་འདྲའི་གི་འདོད་པ་མེད་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཞིག་གང་ལྟར་བསྟན་གྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲ་བའི་ད་དེ་འདྲའི་གི་ད་ང་ཚོ་ཕར་ཁ་ལོ་ད་འཛིང་སྟངས་ཡིན་ན་ཡང་དེ་འདྲ་བའི་དེ་འདྲའི་གི་ད་ཕར་ཐག་གཅོད་ཅིག་ལ་གང་ལྟར་གཞིགས་བྱས་ད་ལྟའི་ཆ་ལ་འཛིང་གི་རེད་བ། འོ་དེ་འཛིང་ཡས་དང་ད་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་དམ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ད་ང་ཚོ་ཡུཀ་རེན་འདྲ་བོ་ཆ་བཞག་པ་ན་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་ཁ་ལོ་ད་ད་ཕར་འཛིང་མཁན་གྱི་དམག་མི་ཙམ་མ་ཡིན་པ་ད་ལྟ་ཡུཀ་རེན་གྱི་རྒྱལ་ས་ཀིའུབ་ནང་ལ་བསྡད་མཁན་གྱི་ད་ལྟ་འགོ་ཁྲིད་དེ་ཚོ་ལ་ད་གནོན་ཤུགས་ཞེ་པོ་ཅིག་ད་ང་ཚོ་ཁ་ལོ་དེ་འདྲ་ཡི་ད་ཕར་ད་ཁོ་ཚོ་ལ་ཉི་མ་རྟག་པར་དེ་འདྲའི་ཁ་ལོ་ད་གནོན་ཤུགས་ལ་ཡང་ཉི་མ་རྟག་པར་ཁོ་ཚོ་ལ་གང་ལྟར་ད་སེམས་ཁྲལ་སོགས་ཞེ་པོ་སླེབས། ད་ག་རེ་ལབ་ཟེར་ན་ཨ་ནི་ད་ལས་དེ་ད་འཛིང་མཁན་དེ་ནང་ལ་གང་ལྟར་རྒྱལ་ཁ་སོགས་ལ་མ་སླེབས་ཡང་མ་ད་ལས་ཀྱི་འཛིང་མཁན་དེ་ནང་ལ་ཕམ་ཁ་ཞེ་པོ་ཞིག་རག་པ་ཡིན་ན་ཨ་ནི་ཡང་དེ་འདྲ་བོ་ཞིག་གང་ལྟར་དཔེ་དེ་འགོ་ནས་འཆར་གཞི་དེ་ངས་ད་འགོ་ནས་ཡར་ཅིག་དཔེ་དེ་གྲ་སྒྲིག་བྱས་ལ་ནི་ཞེ་པོ་ཞིག་གང་ལྟར་དཀའ་ངལ་ཅིག་འཕྲད་དེ་རེད་བ། ཨ་ནི་དེའི་གྲ་སྒྲིག་བྱས་ལ་འཆར་གཞི་བཏིང་མཁན་དེ་སྒང་ལ་ད་ཡུཀ་རེན་གཅིག་པུ་གལ་ཆེ་ཐུབ་ཡོད་མ་རེད། དོ་ཕྱིན་ན་རྒྱབ་ལོགས་ལ་མཚོན་ཆ་བཏང་མཁན། རྒྱབ་ལོགས་ལ་རོགས་པ་བྱེད་མཁན། རྒྱབ་ལོགས་ལ་དེ་འདྲ་གི་གནས་ཚུལ་དེ་ཚོ་ལྟ་མཁན་དེ་འདྲ་གི་ད་མི་ཁ་ལོ་ད་རྒྱལ་ཁབ་གལ་ཆེ་བོ་དེ་ཚོ་དགོས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལས་དེ་ནང་ལ་རྒྱལ་ཁ་ཅིག་མ་ཐོབ་པ་ནས་ཡང་འགོ་ནས་དེ་འདྲ་ཅིག་བྱེད་དགོས་བྱུང་དེ་འདྲ་ཅིག་ཤུགས་ཆེ་བོ་འཛིང་མཁན་གྲ་སྒྲིག་བྱེད་དགོས་བྱུང་ན་ད་དེའི་སྐབས་སུ་ཡང་རྒྱབ་ལོགས་ཁ་ཚོ་རྒྱབ་སྐྱོར་བྱེད་དེ་དང་འོ་དེ་སེ་ཁག་པོ་བཟོ་ཆ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་རྒྱལ་ས་ཀིའུབ་ནང་བསྡད་མཁན་ཚོ་ལ་གང་ལྟར་ད་གནོན་ཤུགས་ཞེ་པོ་ཅིག་གང་ལ་གང་ལྟར་དེ་འདྲ་བོ་ཅིག་ཆགས་ཀྱི་རེད་བ། ད་ཡིན་ནའང་དེ་ལྟར་གནོན་ཤུགས་ནི་ཡོད་ནང་ལྟར་གྱི་ད་གང་ལྟར་ཁོང་ཚོ་གི་ཅིག་ཕར་ག་ལོར་ད་རྒྱལ་ཁ་ཞིག་སླེབས་ཐུབ་ཀྱི་ཡོད་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ཡང་སྤྱིར་བཏང་དེ་ལྟར་མདང་དགོང་དེ་ལྟར་ང་ཚོ་ག་རེ་ཟེར་ན་དེ་ལྟར་དེ་དམག་ས་རང་དང་འབྲེལ་ཡོད་དོན་ད་དེར་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཟུར་པ་དེ་འདྲ་པེ་ཏྲོ་པོ་རོ་ཤེན་ཀོ་ལབ་མཁན་ཅིག་རེད་བ། ཨ་ནི་དམིགས་སུ་བཀར་ཏེ་ད་དེ་གི་སྲིད་འཛིན་དེ་ཡང་ཏིག་ཙམ་ད་ཛེ་ལན་སི་ཀི་འདྲ་བོ་ཆགས་ཡོད་རེད། ག་རེ་ཟེར་ན་ད་དེ་ཡང་ཏིག་ཙམ་ཕར་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་དགའ་བོ་ཡོད་ཡང་མ་ཏིག་ཙམ་ཕར་ཨ་རི་ལ་དགའ་བོ་ཡོད་ཆགས་དེ་རེད་བ། ཨ་ནི་ད་དེ་ཙམ་མ་ཡིན་པ་ཨ་ནི་ད་ལྟ་སྲིད་འཛིན་ཛེ་ལན་སི་ཀི་དེ་གང་ལྟར་ད་ང་ཚོ་དམག་གི་སྐབས་སུ་དེ་འདྲ་གི་སྲིད་འཛིན་ཆགས་ཡོད་རེད་བ། འོ་དེའི་ནང་ད་ད་ལྟ་དེ་གི་སྲིད་འཛིན་ད་ལྟ་པེ་ཏྲོ་པོ་རོ་ཤེན་ཀོ་ཡང་ག་ད་པེ་ཏྲོ་པོ་རོ་ཤེན་ཀོ་ཡང་ག་ད་དམག་གི་སྐབས་ཀྱི་སྲིད་འཛིན་འདྲ་ཆགས་ཡོད་དོ་དོ་ཤོད་ན་ཨ་ནི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ད་གང་ལྟར་2014་ཙམ་ནས་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་སྲིད་འཛིན་ཟུར་པ་དེ་དང་2014་ནས་2018་བར་དུ་ཡུཀ་རེན་སྲིད་འཛིན་ཁོ་ཆགས་རེད་བ། འོ་དེ་གི་སྲིད་འཛིན་དེ་ད་ཡང་ད་ལྟ་མདང་དགོང་དུ་ད་ལྟ་འདི་ག་རེ་ཟེར། དམག་ས་རང་དང་དེ་ལ་འབྲེལ་བའི་ཐོག་ནས་ཡང་ཁོ་རང་གིས་ད་ད་ལྟ་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་ང་ཚོ་ཕའི་ག་རེ་ཟེར་དམག་ས་གི་ནང་ལ་ཡུཀ་རེན་ལ་དཀའ་ངལ་ཞེ་བོ་ཞིག་འཕྲད་ཡིན་ན་རེད། ཡང་ད་ལྟ་ད་ལྟའི་ཆ་ལ་རྒྱལ་ཁ་ཞིག་ལམ་སང་ཐོབ་ཀྱི་མེད་པ་ན་ག་ད་ཡུཀ་རེན་མཐའ་མ་ད་ག་ད་རྒྱལ་ཁ་དེ་ཡུཀ་རེན་ལ་ཐོབ་ཀྱི་རེད་དོ་དེ་འདྲའི་ཁོ་རང་གིས་འགྲེལ་བཤད་རྒྱག་རེད་བ། ཨ་ནི་དེ་རྒྱག་པ་ཙམ་མ་ཟད་ཨ་ནི་ད་ལྟའི་ཆ་ལ་ད་ལྟ་ཕ་ཡུཀ་རེན་གྱི་ཕ་ ར་ཤི་ཡ་ལ་འཛིང་ཡས་དེ་གང་ལྟར་བརྒྱ་ཆ་ད་མ་སོང་ན་རྦད་དེ་ཆུང་ཆུང་བརྒྱ་ཆ་30་ཙམ་ཡིན་མདོག་མདོག་དེ་འདྲ་གི་འགྲེལ་བཤད་བརྒྱབ་རེད་བ། འོ་དེ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་གང་ལྟར་དམག་མི་དེ་མ་སོང་ན་བརྒྱ་ཆ་70་དེ་ད་ལྟ་དམག་ས་ནང་ལ་གང་ལྟར་ད་གཞི་ནས་འགྲོ་གི་ཡིན་མདོག་མདོག་དེ་འདྲ་ཡང་ཁོ་རང་གི་ཕའི་རྣམ་འགྱུར་སོགས་ཤིག་བསྟན་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་ལ་ཅིག་ལྟ་ཡི་སྐབས་སུ་ཡང་དེ་ལྟར་ཏིག་སེ་ཡུཀ་རེན་ལ་རེ་བ་ཡོད་པའི་བཟོ་འདྲ་ཡིན་ན་རེད། ཡང་ན་ཡུཀ་རེན་གྱི་ངོས་ནས་གང་ལྟར་ད་རྒྱལ་ཁ་ཞིག་ལེན་ཐུབ་ཀྱི་ཡོད་པའི་དེ་འདྲ་གི་རྣམ་འགྱུར་ཞིག་ད་ལྟའི་ཆ་ལ་བསྟན་གྱི་འདུག་བ། ད་ཡིན་ན་ངའི་གནས་ཚུལ་གྱི་ད་རྒྱལ་ཁ་ཐོབ་ཀྱི་ཡོད་དང་མེད་ན་ད་ང་ཚོ་ད་ལྟ་འདི་ག་རེ་ཟེར་ང་ཚོ་ད་སང་ཉིན་ནང་བཞིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ཡང་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་ག་ད་ལྟ་དེ་ད་ལྟ་ཁོ་གཉིས་ཀྱི་དམག་ས་རང་དང་འབྲེལ་བ་ཅིག་སྐོར་ལ་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡང་ད་ལྟ་ཡང་ང་ཚོ་ག་རེ་ཟེར་ན་དེ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་ཡོད་ཐོག་ནས་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་དེ་རིགས་བདེ་སྲུང་བཀའ་བློན་ད་ལྟ་སར་གེ་ཤོའི་གུ་གི་ངོས་ནས་སྐད་ཆ་ལབ་ཡ་དེ་རིགས་ཀྱི་གསར་འགོད་གསལ་བསྒྲགས་འདྲ་བོ་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ངོས་ནས་ཨ་ནི་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་རིགས་ཀྱི་གཏོང་རྒྱུ་གི་མཚོན་ཆ་ད་ལྟ་ད་དཔེར་ན་ད་དམིགས་སུ་བཀར་བྱས་ད་ལྟ་སར་གེ་ཤོའི་གུ་གི་མིང་ཁོ་རང་འདི་གི་རེད་བ། ད་དེ་མིང་ག་རེ་བསྟན་ལབ་ན། ཨ་ནི་ད་ད་ལྟ་ད་ལན་ད་ལྟ་དམག་དེ་ནང་ལ་ད་ལྟ་ཨ་རི་གི་གཏོང་རྒྱུ་དེ་རིགས་ཀྱི་མཚོན་ཆ་ཧའི་མར་དང་ཨ་ནི་ད་ལྟ་དབྱིན་ཇི་གི་གཏོང་རྒྱུ་དེ་རིགས་མཚོན་ཆ་དེ་ཐག་རིང་པོར་གཏོར་ཐུབ་མཁན་ད་ལྟ་Storm Shadow Missile ཉེར་བ། འོ་དེ་གི་མཚོན་ཆ་གཉིས་དེ་བེད་སྤྱོད་བྱས་རྗེས་ཨ་ནི་ད་ལྟ་ར་ཤི་ཡའི་ས་ཆ་ཁི་རི་མི་ཡའི་ནང་ལ་གང་ལྟར་གཏོར་སྐྱོན་བཏང་ཡ་དེ་འདྲ་གི་འཆར་གཞི་ཞིག་བཏིང་གི་འདུག་ལབ་མཁན་དེ་འདྲའི་གང་ལྟར་དེ་ཕའི་ད་ལྟ་སྐད་ཆ་ཞིག་ད་ལྟ་ག་རེ་ཟེར་དེ་ཤོའི་གུ་གི་སར་གེ་ཤོའི་གུ་བཤད་རེད་བ། ཨ་ནི་དེ་བཤད་པ་ཙམ་མ་ཟད་ཨ་ནི་གལ་སྲིད་ད་ཡུཀ་རེན་གྱི་ནས་དེ་འདྲ་ཅིག་གཏོར་བ་ཡིན་ན་ཨ་ནི་དེ་ལ་ཕར་གང་ལྟར་ཁས་ལེན་ཞེད་སྣང་ཚ་པོ་ཞེ་པོ་ཞིག་སློག་གིན་མདོག་མདོག་ཡིན་ན་རེད། ཡང་ད་ཁས་ལེན་དེ་ཡང་ད་ལྟ་རྦད་དེ་ཐད་ཀར་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རིགས་ཀྱི་ཐག་གཅོད་གལ་ཆེ་བོ་བྱེད་ས་ཡི་དེ་འདྲ་གི་ད་ང་ཚོ་ས་ཁུལ་སོ་སོ་ལ་ད་གང་ལྟར་ས་ཁུལ་དེ་ཚོ་གཏོར་སྐྱོན་བཏང་གི་ལབ་མཁན་དེ་འདྲའི་གང་ལྟར་ཕའི་སྡིགས་ར་བཟོ་འདྲ་ཅིག་སྤྲད་བཞག་བ། ད་དེ་ཡང་ད་དུང་ཐག་གཅོད་གལ་ཆེ་བོ་བྱེད་ས་ལབ་ཡི་སྐབས་སུ་ད་རྒྱལ་ས་ཀིབ་ལ་གཏོར་སྐྱོན་བཏང་ཡིན་ལ། ད་རྒྱལ་ས་ཀིབ་ཙམ་མ་ཡིན་པ་ཨ་ནི་ད་གང་ལྟར་ཀིབ་ནང་ལ་ད་གང་ལྟར་ཡུཀ་རེན་གྱི་ད་གང་ལྟར་དཔོན་རིགས་གལ་ཆེ་བོ་ཡང་མིན་ན་ཡུཀ་རེན་གཞུང་གི་ད་གང་ལྟར་རྦད་དེ་མི་སྣ་གལ་ཆེ་ཚང་མ་བསྡད་ས་ཡང་མིན་ན་དཔེ་ཐག་གཅོད་གལ་ཆེ་ཤོས་ཚང་མ་རྒྱལ་ས་ཀིབ་ནང་ཡོད་བ། འོ་དེ་ཚོ་ལ་གང་ལྟར་གཏོར་སྐྱོན་ཞིག་བཏང་གིན་འདུག་དེ་འདྲའི་གང་ལྟར་ཕའི་ད་སྡིགས་ར་ཤུགས་ཆེ་བོ་ཞིག་གང་ལྟར་ད་ར་ཤི་ཡའི་བདེ་སྲུང་བཀའ་བློན་གྱིས་སྤྲད་བཞག་བ། ད་ཡིན་ན་དེ་སྤྲད་པ་ནང་ལྟར་གྱི་ཡང་དེ་བྱེད་ཐུབ་ཀྱི་ཡོད་ན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་ནི་ད་དེ་ལས་ཡང་གལ་ཆེ་ད་ལྟ་དེ་སར་གེ་ཤོའི་གུ་ངོས་ནས་འགྲེལ་བཤད་རྒྱབ་པ་ནང་ལྟར་གྱི་ཨ་ནི་ང་ཚོ་ར་ཤི་ཡའི་ས་ཆ་ལ་ཡང་ཏིག་སྟབས་བདེ་བོ་ཆགས་ཀྱི་མི་འདུག་ད་ཁི་རི་མི་ཡ་ལ་ནི་དེ་ར་ཤི་ཡའི་ཡིན་ད་ཡུཀ་རེན་གྱི་ཡིན་དེ་གལ་ཁས་ལེན་དེ་གསལ་བོ་ཟེར་ཡ་མ་གཏོགས་ཆགས་ན། 2014་གི་སྔོན་ལ་དེ་ཡུཀ་རེན་གྱི་ས་ཁུལ་རེད་བ། ཨ་ནི་དེ་གི་རྗེས་ལ་དེ་ར་ཤི་ཡའི་ངོས་ནས་ཟེར་བྱས་ཁོ་ར་ཤི་ཡའི་ཁོ་རང་ཚོ་ཡིན་མདོག་མདོག་ལབ་ཀྱི་ཡོད་དེ་ན་འཛམ་གླིང་རྒྱལ་སྤྱིའི་ངོས་ནས་དེ་རྩ་བ་ནས་ཁས་ལེན་བྱེད་ཡ་མ་རེད། ད་དེ་ར་ཤི་ཡའི་ཡིན་པ་རེད་བ། འོ་དེ་ལས་ལྡོག་སྟེ་ག་ལ་དེ་ཡུཀ་རེན་གྱི་ཆ་ཤས་རེད་ལབ་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་སར་གེ་ཤོའི་གུ་ངོས་ནས་དེ་འདྲ་གི་འགྲེལ་བཤད་ཅིག་ག་ལ་རྒྱག་གི་ཡོད། ད་ག་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་དང་ཐབས་ཤེས་རོགས་བྱེད་རེད་བ། ཨ་ནི་དམིགས་སུ་བཀར་གྱི་ད་ལྟ་ད་ང་ཚོ་ག་རེ་ཟེར་འདི་ཕར་ཡུཀ་རེན་ལ་ཁས་ལེན་ལབ་དགོས་སྡིགས་ར་སྤྲད་པ་ཙམ་མ་ཟད་ཨ་ནི་དེ་མཉམ་དུ་ག་ད་ད་དེ་གི་མཚོན་ཆ་བཏང་མཁན་ད་ལྟ་ཨ་རི་དང་དབྱིན་ཇི་གཉིས་ལ་ཡང་ཕར་ག་ད་ཅིག་ད་ག་ད། གང་ལྟར་ད་དེ་ལ་གཞིགས་པའི་གང་ལྟར་ད་ཅིག་བྱེད་ཀྱིན་འདུག་དེ་འདྲས་ཀྱི་ད་སྡིགས་ར་ཅིག་གང་ལྟར་སྤྲད་འདུག་བ། ད་ཡིན་ན་སྡིགས་ར་སྤྲད་པ་ནང་ལྟར་གྱི་ད་བྱེད་ཐུབ་ཀྱི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་ཆེ་རོ། ད་སྤྱིར་བཏང་ད་ལས་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ན་སྡིགས་ར་ད་ད་རྦད་དེ་ཞེ་པོ་སྤྲད་ཚར་སོང་བ། ད་གཅིག་གཅིག་གཉིས་མང་པོ་ལབ་སོང་། ད་ཡིན་ན་ད་སྡིགས་ར་སྤྲད་པ་ནང་ལྟར་གྱི་གལ་ཅིག་ད་ལྟ་བར་དུ་བྱེད་ཐུབ་པ་འདྲ་ཅིག་གལ་མཐོང་མ་སོང་བ། འོ་དེ་འདྲ་སོང་ད་ངའི་གནས་ཚུལ་ཡང་དེ་བྱེད་ཐུབ་ཀྱི་མི་འདུག་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ནས་དེ་ཡིན་ད་ལྟ་ང་ཚོ་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་བ་ཅིག་པ་ལ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་དེ་མི་གལ་ཆེ་བོ་ཨ་ནི་དམིགས་སུ་བཀར་གྱི་ད་དེ་གི་མི་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ན་དེ་ནོ་བེལ་དེ་འདྲ་ཞི་བདེ་གི་གཟེངས་རྟགས་ཐོབ་རྒྱུ་དེ་འདྲ་གི་གང་ལྟར་མི་སྣ་གལ་ཆེ་བོ་ཆགས་འདུག་བ། འོ་དེ་གི་མི་དེ་ལ་ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དང་དེ་འདྲ་གི་གང་ལྟར་ཁོ་རང་ལ་བཅར་འདྲི་སོགས་བྱས་བ། འོ་དེ་བཅར་འདྲི་ནང་ལ་ཨ་ནི་ཁོ་ཡི་གང་ལྟར་སྐད་ཆ་དེ་གལ་ཆེ་བོ་ཁ་ཤས་ཤིག་བཤད་ཀྱི་རེད་བ། ད་དེ་ཡང་དང་པོ་ད་ཁོས་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལ་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ནའང་རེད། ཡང་མིན་ད་ལྟ་འཛམ་གླིང་རྒྱལ་སྤྱི་ད་རྒྱལ་སྤྱི་ལ་འགྲིག་མ་སོང་རེད། ད་སྤྱིར་བཏང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དང་གང་ལྟར་ད་ལྟ་གནས་ཚུལ་དབྱེ་ཞིབ་པ་ལབ་ཡང་ད་ལྟ་ང་ཚོ་མི་མང་པོ་ཞེ་པོ་ཞིག་གིས་ད་ཕའི་ལྟ་སྟངས་བཟོ་འདྲ་ཡིན་ན་རེད། ཡང་མིན་དེ་འདྲས་ཀྱི་ད་བསམ་ཚུལ་ཅིག་ག་རེ་ལབ་ཟེར་ན། ཨ་ནི་ད་ལྟའི་ཆ་ལ་གང་ལྟར་ར་ཤི་ཡའི་ནང་ལ་ཡོད་རྒྱུ་ཡི་ད་གང་ལྟར་མི་མང་ག་ལ་གང་འཚམ་ཅིག་གང་ལྟར་ད་ད་ལས་ད་ལྟ་པུ་ཏིན་ངོས་ནས་ཕར་ཡུཀ་རེན་ལ་དམག་རྒྱག་ཡ་དེ་ལ་རྒྱབ་སྐྱོར་མེད་པའི་བཟོ་འདྲ་བ། ཡང་མིན་དེ་གི་དམག་དེ་གི་ནང་ལ་གང་ལྟར་ད་དེ་ཁ་ལོ་ད་པུ་ཏིན་ལ་ཕམ་ཁ་བཟོ་འདྲ་རག་ཡ་ཡིན་ན་རེད། ཡང་མིན་པུ་ཏིན་ལ་གང་ལྟར་ད་དེ་རྒྱལ་ཁ་བཟོ་འདྲ་མ་ཐོབ་པ་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་པུ་ཏིན་གི་རྐུབ་བཀྱག་དེ་ཤོར་བ་ཡིན་ན་རེད། ཡང་མིན་པུ་ཏིན་གི་སྲོག་ལ་ཉེན་ཁ་ཡོད་པའི་མདོག་མདོག་དེ་འདྲས་གང་ལྟར་ད་ལྟའི་ཆ་ལ་འགྲེལ་བཤད་མང་པོ་ཞིག་གང་ལྟར་ཅིག་རྒྱབ་བསྡད་རེད་བ། ཨ་ནི་ད་དེ་ལས་ཡང་གལ་ཆེ་དེ་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ནང་ལ་གང་ལྟར་ཞེ་པོ་ཞིག་གང་ལྟར་རྒྱབ་སྐྱོར་མེད་པའི་བཟོ་འདྲ་ཡིན་ནའང་རེད། ཡང་མིན་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་མི་མང་མང་པོ་ཞེ་པོ་ཞིག་དེ་གང་ལ་དཀའ་ངལ་ཡོད་བཟོ་འདྲ་དེ་འདྲས་གང་ལྟར་ད་ང་ཚོ་ཅིག་ལྟ་སྟངས་ཡོང་གི་རེད་བ། ཡིན་ན་ཡང་ད་ད་ལྟ་དེ་གི་ག་ད་ལྟ་དེ་གི་ད་ལྟ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་མི་དེ་གི་ཡང་རྦད་དེ་འགྲེལ་བཤད་ལབ་དགོས་ད་འགྲེལ་བཤད་བྱས་ན་ཨ་ནི་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་མི་ག་ལ་གང་འཚམ་གྱིས་ད་པུ་ཏིན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་ལབ་རེད་བ། ཨ་ནི་དེ་གི་རྒྱབ་སྐྱོར་བྱེད་མཁན་གྱི་མི་དེ་ཡང་ད་ལྟ་ཁོ་ཡི་ལོ་ཚད་ནང་དབྱེ་བ་ཕྱེ་གི་ད་དབྱེ་བ་ག་འདྲ་ཕྱེ་ལབ་ན་ཨ་ནི་ད་ལྟ་ལོ་ཚད་ད་ 30་མན་ཆད་ཀྱི་ད་ང་ཚོ་ད་ལྟ་ར་ཤི་ཡ་ནང་ཡོད་གཞོན་སྐྱེས་རེད་བ། འོ་དེ་ཚོ་ཁ་ནས་ཏིས་གང་ལྟར་ད་ད་ལན་གྱི་དམག་དེ་ལ་ངོ་རྒོལ་ལ་བཟོ་ར་ཡིན་ན་རེད་ཡང་གང་ལྟར་དམག་དེ་ལ་ཞེ་དྲག་དགའ་གི་ཡོད་མ་རེད། ད་གང་ལྟར་30་འོག་ལ་ད་གང་ལོ་30་འོག་ལ་ཡོད་རྒྱུ་རེད་བ། ད་ལོ་30་འོག་ལ་ཡོད་རྒྱུ་དེ་ནང་80%ཙམ་གྱིས་གང་ལྟར་ད་དམག་དེ་ལ་དགའ་བོ་མེད་རྒྱུ་ཡང་མིན་ན་ཁོ་ཚོ་ཞི་བདེ་བདེ་སྐྱིད་ལ་ནི་དེ་འདྲ་གི་ཅིག་ལ་རེད་བ། ད་ཡིན་ནའང་བརྒྱ་ཆ་ག་ལ་ད་ལོ་30་གི་སྒང་ལ་ཡོད་རྒྱུ་ད་ལོ་40 50 60་རེད་བ། འོ་དེ་ནང་ནས་མི་མང་མང་ང་དེ་ཨ་ནི་པུ་ཏིན་ལ་རྒྱབ་སྐྱོར་བྱེད་ཡོད་ལ་དོ་དོ་ཤ་ལ་ཨ་ནི་ད་ལན་དམག་དེ་ནང་ལ་གང་ལྟར་ད་རྒྱལ་ཁ་ཞིག་ཐོབ་དགོས་རེད་ལབ་ནི་དེ་འདྲའི་གང་ལྟར་པས་ད་ང་ཚོ་ག་ལ་ད་བསམ་ཚུལ་ཤུགས་ཆེ་བོ་ཅིག་ད་རེད་ལབ་རེད། དོ་དོ་ཤ་ལ་ཨ་ནི་ད་ལན་ད་ར་ཤི་ཡའི་ངོས་ནས་ཕར་ཡུཀ་རེན་དམག་རྒྱག་ཡ་དེ་གང་ལྟར་ད་ནོར་འཁྲུལ་བཟོ་འདྲ་ཁོང་ཚོ་གས་མཐོང་གི་མ་རེད་བ། མཐོང་གི་ཡོད་མ་རེད་བ། འོ་དེ་ལས་ལྡོག་སྟེ་གང་ལྟར་དེ་ལ་རྒྱལ་ཁ་ཞིག་ཐོབ་ཡ་ཐོབ་དགོས་སོ་བ། ཨ་ནི་དེ་རྒྱལ་ཁ་ཐོབ་ཡ་དེ་ཆེད་དུ་གང་ལྟར་ཁོང་ཚོ་ངོས་ནས་པུ་ཏིན་ལ་རྒྱབ་སྐྱོར་ཤུགས་ཆེ་བོ་ཞིག་ཡ་ལབ་ནི་དེ་འདྲའི་གང་ལྟར་ཁོ་རང་གི་འགྲེལ་བཤད་བཟོ་འདྲ་ཞིག་རྒྱག་གི་རྒྱབ་བསྡད་འདུག་བ། འོ་དེ་ཚོ་ཤུགས་ལ་ལྟ་ཡི་སྐབས་སུ་དོ་དོ་ཤ་ན་ཨ་ནི་ད་ལྟའི་ཆ་ལ་ཕར་དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་ད་མི་རབས་རྒན་པ་དེ་ཚོ་ད་རུང་ཡིན་ན་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་ཤུགས་ཆེ་བོ་ཞིག་དེ་འདྲ་གི་ད་ཁེངས་སེམས་མེད་པ་རེད་བ། ཨ་ནི་དམིགས་སུ་བཀར་ཏེ་གང་ལྟར་ཨ་རི་ལ་ད་རུང་ན་ཡིད་ཆེས་མེད་པ་དེ་གང་ལྟར་ཁོ་ཚོ་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ད་སྤྱིར་བཏང་ད་ལྟ་ང་ཚོ་ད་ཁོ་རང་གིས་བཤད་པ་ནང་ལྟར་གྱི་ལོ་30་དེ་འོག་དེ་ལབ་ཡི་སྐབས་སུ་ཡང་ལོ་30་འོག་དེ་ད་ཏིག་ཙམ་ང་ཚོ་དེང་དུས་སྐྱེས་རྒྱུ་བཟོ་འདྲ་དང་ད་དེང་དུས་ཀྱི་ཁོ་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་དེ་རིགས་ད་གནས་སྟངས་ཅིག་མ་གཏོགས་ཨ་ནི་དེ་འདྲ་ཞེ་དྲག་ཤུགས་ཆེ་བོ་ཞིག་གས་མཐོང་བ། ཨ་ནི་དེ་ལས་ལྡོག་སྟེ་ལོ་30་ཡན་ཆད་ཀྱི་ད་ལོ་40 50 60་སླེབས་ཀྱི་དེ་ཚོ་གི་ད་ག་ལ་གང་འཚམ་མཐོང་ས་སླེབས་རོ། ད་ང་ཚོ་དམག་ཆེན་གཉིས་པ་གི་རྗེས་དེ་གཅིག་རེད། ཨ་ནི་དམག་ཆེན་གཉིས་པ་དེ་གྲང་དམག་དང་ཨ་ནི་དེ་གི་རྗེས་ལ་ད་གང་ལྟར་འཛམ་གླིང་ཁྱོན་ཡོངས་ཁོ་ན་ཆབ་སྲིད་འཕོ་འགྱུར་ག་རེ་ག་རེ་སླེབས་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་ཨུ་རུ་སུ་ལ་ནི་དེ་ག་འདྲ་འཐོར་རེད། ཨ་ནི་དེ་འཐོར་སྐབས་སུ་ཨ་རི་གིས་ཨུ་རུ་སུ་ལ་ལྟ་སྟངས་ག་རེ་ཡོད་རེད། ཨ་ནི་ཨ་རི་གིས་ཨུ་རུ་སུ་ལ་དེ་འདྲའི་ག་ལོ་ད་ཕན་ང་ཚོ་ཡི་ད་རྣམ་འགྱུར་དེ་དག་ཚོ་ག་རེ་ག་རེ་ཡིན་མིན་ཁོ་ཚོ་ཚང་མ་མཐོང་གནས་རུང་བ། འོ་དེ་འདྲའི་གནས་སྟངས་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ལན་ད་ལྟ་པུ་ཏིན་གྱིས་ནས་ཕར་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་ཡིན་ནའང་རེད། ཡང་མིན་ན་ད་ང་ཚོ་གནས་ཚུལ་རྒྱ་ཆེ་ཙམ་བཤད་པ་ན་ད་གང་ལྟར་ཏིག་ཙམ་ནུབ་ཕྱོགས་རྒྱལ་ཁབ་ལ་དམག་རྒྱབ་སྐྱོར་བྱེད་རྒྱབ་སྐྱོར་བྱེད་རུང་བ། འོ་དེའི་སྒང་ལ་གང་ལྟར་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་ལབ་ནི་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་བསམ་ཚུལ་ཚོ་ཁོ་རང་གིས་བཤད་རུང་བ། ཨ་ནི་འདི་བཤད་པ་ཙམ་མ་ཟད་ད་ལྟ་འདི་ད་རུང་ཁོ་རང་སྐད་ཆ་གལ་ཆེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཕར་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་གང་ལྟར་ད་མི་རྒན་པ་མང་པོ་ཞེ་བོ་ཞིག་གིས་ད་ཁོང་ཚོས་པུ་ཏིན་ག་རེ་བརྩིས་ལབ་ན་ཨ་ནི་པུ་ཏིན་ཁོ་རང་ཚ་བོ་འདྲ་བོ་བརྩི་གི་ལབ། ད་ཚ་བོ་ད་ང་ཚོ་དབྱིན་ཇི་སྐད་ཐོག་ནས་གྷི་རན་སན་ལབ་རུང་བ། འོ་དེ་འདྲ་རུང་བ། ཨ་ནི་ད་དེ་གི་ཚ་བོ་དེ་གི་གང་ལྟར་ད་ཁོང་ཚོ་གི་ཕར་ང་ཚོ་གི་ད་ཁ་ལོ་ད་ཁོ་རང་ཚོ་ཡི་ད་དེ་འཆར་གཞི་བཟོ་རོགས་དང་ཁོ་རང་ཚོ་ད་ལས་འགན་སྒྲུབ་མ་ཐུབ་ཀྱི་གང་ལྟར་དེ་གི་ཚ་བོ་དེ་གི་སྒྲུབ་ཐུབ་ཀྱི་ལབ་ནི་དེ་འདྲ་གི་ཡིད་ཆེས་ཅིག་གང་ལྟར་པུ་ཏིན་ལ་བྱེད་ཀྱི་ལབ་ནི་དེ་འདྲའི་གང་ལྟར་ཕར་འགྲེལ་བཤད་ཅིག་བྱས་འདུག་བ། འོ་དེ་ཚོ་ལ་ད་ཅིག་ལྟ་ཡི་སྐབས་སུ་ང་ཚོ་ག་རེ་གོ་ཚུལ་ལབ་ན་ཨ་ནི་ད་ལྟ་ར་ཤི་ཡའི་ནང་ལ་དངོས་གནས་ཚུལ་གྱི་ད་ཕར་ནང་ལ་མི་མང་གི་བསམ་ཚུལ་ཡང་མིན་མི་མང་གི་ལྟ་སྟངས་དེ་དང་ཡང་ད་ལྟ་ང་ཚོ་ནུབ་ཕྱོགས་རྒྱལ་ཁབ་དེ་རིགས་ཀྱི་ད་གསར་ཁང་དང་ཡང་མིན་ནུབ་ཕྱོགས་རྒྱལ་ཁབ་ཀྱི་དེར་གནས་ཚུལ་ཡོད་ཤེས་དང་ཆབ་སྲིད་དཔྱད་པ་བྱེད་མཁན་གྱི་འགྲེལ་བཤད་རྒྱག་མཁན་བར་ལ་ཧེ་བག་ཤུགས་ཆེ་བོ་ཡོད་པ་དེ་ང་ཚོས་གསལ་བོ་གསལ་རྐྱང་ཅིག་གང་ལྟར་གོ་ཚད་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་གང་ལྟར་མདང་དགོང་དུ་ཡང་དེ་འདྲའི་གི་ཕར་གནས་སྟངས་འདྲ་བོ་ཅིག་ཡོང་བ་ཆགས་འདུག་བ། ད་དེ་འདྲའི་གང་ལྟར་ད་ཕར་འགྲེལ་བཤད་རྒྱག་མཁན་འདྲ་བོ་ཅིག་ཡོང་བ་ཆགས་འདུག་བ། ད་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་ང་ཚོ་གསར་ཁང་མང་པོ་ཞེ་བོ་ཞིག་ནང་ལ་ད་གནས་ཚུལ་དེ་རྩ་བ་དེ་གཙང་མ་དེ་གི་ཡང་མ་ད་དེ་ལས་ལྡོག་སྟེ་གང་ལྟར་དེ་ཚོ་ནང་ལ་གནས་ཚུལ་མང་ཆེ་བ་ཞིག་ཟེར་རྒྱུ་རེད་བ། ད་ང་ཚོ་དབྱིན་ཇི་སྐད་ནང་ལ་པྲོ་པོ་གན་ཌ་ལབ་རེད་བ། མང་ཆེ་བ་ཞིག་རྫུན་མ་ཟེར་རྒྱུ་མང་ཆེ་བ་ཞིག་ད་མིའི་སེམས་པ་དཀྲུག་ཡ་དེ་འདྲ་གི་ཟེར་ཡོད་ཆེ་བ་གསལ་བོ་གསལ་རྐྱང་ཆེ་རེད་བ། ཨ་ནི་ད་དེ་ཡང་ད་ང་ཚོ་ད་ར་ཤི་ཡའི་ནང་ལ་ཡང་དེ་འདྲ་བཟོ་མཁན་ཡང་དེ་ལས་གལ་ཆེ་ད་ནུབ་ཕྱོགས་རྒྱལ་ཁབ་ནང་ཡོང་བསྡད་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་མཚམས་མཚམས་ད་རྒྱལ་ཁབ་དེ་གི་ནང་ལ་དངོས་གནས་ཚུལ་མི་མང་གི་བསམ་ཚུལ་ག་རེ་ཡོད་རེད། ཡང་མིན་ན་དངོས་གནས་ཚུལ་མི་མང་གི་ལྟ་སྟངས་ག་ལ་ཡིན་དེ་མཚམས་མཚམས་ཡང་ཧ་མ་གོ་བའི་དེ་འདྲ་ཡང་ཆགས་རེད་བ། འོ་དེ་ནང་ལྟར་གྱི་ད་ལྟ་ད་མདང་དགོང་དང་ད་འདི་ར་ཤི་ཡའི་དེ་རིང་གི་ད་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་རྒྱག་དེ་ཞི་བདེའི་གཟེངས་རྟགས་ཐོབ་མཁན་མི་དེ་གི་ཡང་གང་ལྟར་འགྲེལ་བཤད་དེ་འདྲ་བོ་ཞིག་རྒྱག་ཡ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མ་གང་ལྟར་མདང་དགོང་དང་ཡང་དེ་འདྲ་ཡི་ད་གང་ལྟར་ཕའི་གནས་ཚུལ་གལ་ཆེ་བ་ར་ཅིག་ཡོང་ཡ་ཅིག་ཆགས་བསྡད་འདུག་བ། དེ་ཅན་ད་དེ་ཡིན་དུས་ང་ཚོ་མཐའ་མ་དེ་ལ་ད་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ང་ཚོ་གནས་ཚུལ་གཅིག་ག་རེ་གོ་ཚུལ་ལབ་ན་ཨ་ད་དེ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གྱི་ད་མདང་དགོང་དང་ད་ང་ཚོ་ག་རེ་ཟེར་ན་དེ་ད་BBC་གི་ངོས་ནས་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལ་དེ་རིང་གི་ད་བཅར་འདྲི་བཟོ་འདྲ་ཅིག་བྱས་ཤག་ལབ་པ། འོ་དེའི་བཅར་འདྲི་ནང་ལ་ད་ཡང་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཡོད་ལབ་ན་ད་དེ་གང་ལྟར་ད་ལྟ་ཡོང་བཞིན་པའི་ད་གང་ལྟར་ད་ཟླ་བ་དྲུག་བདུན་གྱི་ནང་ལ་ཨ་ནི་ཡུཀ་རེན་ལ་གང་ལྟར་ད་དེ་རེད་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རིགས་ཀྱི་ད་དམག་གི་གནམ་གྲུ་F-16ལབ་མཁན་དེ་གང་ལྟར་འབྱོར་གྱི་ཡིན་ནའང་རེད། ཡང་མིན་དེ་གི་གནམ་གྲུ་དེ་གང་ལྟར་ད་དམག་ས་ནང་གང་ལྟར་བེད་སྤྱོད་བྱེད་ཐུབ་ཀྱི་ཡིན་ལབ་མཁན་དེ་འདྲའི་གང་ལྟར་བེད་ད་སྐད་ཆ་གལ་ཆེ་ཞིག་ཛེ་ལན་སི་ཀི་བཤད་ཅིག་བྱས་འདུག་བ། འོ་དེ་འདྲ་སོང་ན་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆ་ལ་ད་ང་ཚོ་ད་ར་ཤི་ཡའི་ངོས་ནས་སྡིགས་ར་དང་ཉེན་བརྡ་མོ་ག་རེ་མོ་ག་རེ་སྤྲད་ཀྱི་ཡོད་ན་གང་ལྟར་ད་F-16དེ་ག་ལ་གང་འཚམ་ད་ཡུཀ་རེན་ནང་ལ་གང་ལྟར་སླེབས་ཡ་ཡིན་པ་དེ་ད་གསལ་བོ་རོ་ཅིག་ཆགས་ཤག་རོ། ད་སྤྱིར་བཏང་དེ་ད་དེང་སང་ཉེ་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ད་སྡིགས་ར་ཤུགས་ཆེ་སྤྲད་ག་སྤྲད་ལབ་ན་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ནས་ཕར་ཡུཀ་རེན་ལ་བཏང་རྒྱུ་དེ་རེད། ཊེང་དེ་ཚོ་གཏོར་འདུག་ར་ཤི་ཡ་གཏོར་རྒྱུ་བརྙན་ཐུང་ག་ད་བསྟན་སོང་། འོ་དེ་གཏོར་ར་ནང་ད་ག་ནས་F-16ཡང་གཏོར་གྱི་ཡིན་ཟེར་གང་ལྟར་ཅིག་ལབ་ཀྱི་ཡོད་རེད་བ། ད་ཡིན་ན་དེ་ལབ་པ་ནང་ད་གི་གཏོར་ཐུབ་ཀྱི་ཡོད་དང་མེད་ཚོ་ད་ང་ཚོ་སང་ཉིན་ནང་ཞུ་ད་ཡ་རོ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བ་གྱི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཡིན་ད་ཡང་དེ་ད་ང་ཚོ་ག་རེ་ཟ་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་བྱེད་ལབ་ན། ཨ་ནི་ད་དེ་ད་ང་ཚོ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཨ་ནི་ད་དེ་རིང་དང་སང་ཉིན་དེའི་ནང་ལ་ཨ་ནི་ད་ཨ་རི་གི་ནང་ལ་དེ་འདྲ་གི་ད་ག་འདྲ་འཚམས་གཟིགས་ཅིག་ལ་འགྲོ་ཡ་ཡིན་པའི་དེ་འདྲ་གང་ལྟར་ད་གནས་ཚུལ་ལ་ཡང་མ་དེ་འདྲ་གི་གནད་དོན་ཅིག་སྒང་ལ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་དེ་འདྲ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ཨ་རི་ལ་འགྲོ་ཡ་དེ་ནམ་རྒྱུན་དང་མ་འདྲ་བ་གང་ལྟར་གལ་ཆེ་བོ་ཞེ་པོ་ཅིག་ལ་བརྩིས་བསྡད་ཀྱི་རེད་བ། ད་དེ་ཡང་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་ཕར་ཨ་རི་ནང་འགྲོ་བྱས་ཨ་ནི་ཕར་ནང་ལ་གང་ལྟར་ཨ་རིའི་སྲིད་འཛིན་བྷའི་ཌེན་ཐུག་པ་ཙམ་མ་ཟད་ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་འདྲ་གི་ད་གང་ལྟར་གཏམ་བཤད་སོགས་རེ་བྱེད་ཡས་ཡིན་པའི་དེ་འདྲའི་གང་ལྟར་ད་ད་ལྟའི་ཆ་ལ་གནས་ཚུལ་ཞིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་རི་གི་གྲོས་ཚོགས་ནང་ལ་གཏམ་བཤད་བྱེད་ཡས་ལབ་མཁན་དེ་དེ་འདྲ་གི་གོ་སྐབས་དེ་ཡང་རྦད་དེ་ཨ་རི་ཁྱོན་ནས་ལས་སླ་བོ་དེ་འདྲ་སྲིད་འཛིན་དང་དེ་རིགས་ད་ཕྱིའི་རྒྱལ་ཁབ་སྲིད་འཛིན་སྲིད་བློན་ལ་སྤྲད་ཀྱི་ཡོད་མ་རེད་བ། ཨ་ནི་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་འདྲ་བོ་ཞིག་ད་ལན་དེ་ཐེངས་མ་གཉིས་པ་ཡིན་ལ། ད་སྔོན་མ་ཐེངས་མ་ཞིག་ད་བྱས་ཚར་རེད་བ། འོ་དེ་ན་ད་ལན་ཐེངས་མ་གཉིས་པ་དེ་འདྲའི་གང་ལྟར་ད་ཕའི་གོ་སྐབས་ཅན་སྤྲད་ལ་རེད་བ། འོ་དེ་ཚོའི་ཤུགས་ལ་ད་གང་ལྟར་ད་ལྟའི་ཆར་ད་ལྟ་ཨ་རིའི་ཁྱོན་ནས་ད་ལྟ་ད་ལན་རྒྱ་གར་སྲིད་བློན་མོ་དི་ཕར་ཨ་རི་ལ་སླེབས་དེ་སྒང་ལ་ཞེ་པོ་ཞིག་མཐོང་ཆེན་ཡང་མ་དེའི་སྒང་ལ་ཞེ་པོ་ཞིག་གྲ་སྒྲིག་བྱས་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་བསྡད་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ད་ང་ཚོ་གལ་ཆེ་བ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ཨ་རི་ལ་འབྱོར་ཡ་དེ་ཨ་ནི་དང་པོ་དེ་ལ་ཨ་རིའི་ཁྱོན་ནས་གལ་ཆེ་བ་ཞེ་པོ་བརྩིས་ཡོད་རེད་བ། ཨ་ནི་ཨ་རི་གིས་གལ་ཆེ་བ་བརྩི་བ་ཙམ་མ་ཟད་ཨ་ནི་ད་ལྟ་རྒྱ་གར་ཁྱོན་ནས་ད་ག་ད་དེའི་སྒང་ལ་ཞེ་པོ་ཅིག་གང་ལྟར་ད་གལ་ཆེ་བ་བརྩིས་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་ད་ལྟ་རྒྱ་གར་ནང་ལ་ཡོད་རྒྱུ་གི་ད་གསར་ཁང་མང་ཆེ་བ་ཞིག་ད་དེའི་སྒང་ལ་ཞེ་པོ་དོ་སྣང་བྱས་ཡོད་རེད། ད་རྦད་དེ་ད་ལན་ད་ལྟ་མོ་དི་ཕར་འགྲོ་བྱས་ཨ་ནི་ཕའི་ནང་ལ་ད་ཐག་གཅོད་གལ་ཆེ་བ་ག་རེ་བྱས་རེད། ཡང་མ་ད་ལན་ཕར་མོ་དི་ཕར་འགྲོ་བྱས་ཨ་ནི་མོ་དི་ལ་ཕའི་ནང་ལ་ཡང་ད་ལྟ་ཨ་རིའི་ཁྱོན་ནས་དེ་འདྲའི་ད་ང་ཚོ་ཁ་ལོ། ད་ང་ཚོ་ཨིན་ཇི་ནས་གིཕ་ཊི་ལབ་དགོས་རེད་བ། ཡང་མ་དེ་འདྲའི་ད་ང་ཚོ་ད་ཁ་ལོ་ད་ཨ་རིའི་ཁྱོན་ནས་ཡང་རྒྱ་གར་ལ་རོགས་པ་བྱས་དེ་རིགས་ཀྱི་ཁས་ལེན་འདྲ་སོ་ལ་གལ་ཆེ་བ་ག་རེ་ག་རེ་བྱས་ལབ་མཁན་འདི་སྒང་ད་ལྟའི་ཆ་ལ་གང་ལྟར་དེ་འདྲའི་གི་ད་གླེང་སློང་ཤུགས་ཆེ་བོ་ཞིག་གང་ལྟར་རྒྱ་གར་གྱི་གསར་ཁང་མང་པོ་ཞེ་པོ་དང་བྱས་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དང་པོ་དེ་ལ་ང་ཚོ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ཨ་རི་ལ་འགྲོ་ཡ་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་བོ་ཞིག་བརྩི་ཡ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་རུང་ད་ལྟ་ང་ཚོ་ཐུང་ཐུང་ཅིག་གོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ཨ་ནི་སྔོན་མ་ད་ལྟ་ང་ཚོ་ལོ་རྒྱུས་ལ་ལྟ་བ་ན་ཨ་ནི་ཨ་རིའི་ཁྱོན་ནས་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་བེན་བྱས་རེད་བ། ད་མོ་དི་དེ་ད་ལྟ་ཕར་འགྲོ་ཆོག་གི་མ་རེད་བ། ཨ་རི་ནང་ལ་རྦད་དེ་མོ་དི་ཨ་རི་ལ་འགྲོ་ཡ་གི་བི་ཟ་དེ་ཨ་རི་གིས་བཀག་ཚར་བི་ཟ་རེད་བ། ད་དེ་ད་ལྟ་རྡོག་རྡོག་སྔོན་མ་ད་རྒྱ་གར་སྲིད་བློན་མོ་དི་ད་ལྟ་གུ་ཇུ་རཱཏ་གི་དེ་རིགས་ཀྱི་ང་ཚོ་དེ་ག་རེ་ཟེར། མངའ་སྡེ་གི་དེ་རིགས་ཀྱི་ད་སྲིད་བློན་འདྲ་བོ་དེ་བྱེད་པའི་སྐབས་སུ་ཨ་ནི་ཕའི་གུ་ཇུ་རཱཏ་རྙོག་དྲ་བྱུང་བ་ལ་བརྟེན་བྱས་ཨ་ནི་ཨ་རིའི་ཁྱོན་ནས་གང་ལྟར་དེ་མོ་དི་ཨ་རི་ནང་ཡོང་མ་ཆོག་པ་ཟེར་བ། ད་དེ་འདྲ་གི་ཡོང་མ་ཆོག་པ་ཟེར་རྒྱུ་མི་དེ་སྒང་ལ་ད་ལྟའི་ཆ་ལ་ཞེ་པོ་རྦད་དེ་མཐོང་སྤྲད། ཨ་ནི་ད་ལྟའི་ཆ་ལ་དེའི་སྒང་ལ་ཞེ་པོ་ཞིག་གང་ལྟར་ཕའི་ནང་ང་ཚོ་ཁ་ལོ་ད་རྦད་དེ་གྲ་སྒྲིག་བྱས་དེ་ཡང་ད་ད་ལྟའི་ཆ་ལ་རྒྱ་གར་དང་ཨ་རི་གཉིས་བར་ལ་ཡང་ཞེ་པོ་འབྲེལ་བ་དེ་ག་དེ་རྦད་དེ་ཞེ་པོ་ཞིག་གལ་ཆེ་བོ་ཡིན་པ་དེ་ཨ་ནི་ཨ་རི་གིས་བརྩི་གི་ཡོད་དེ་ཨ་ནི་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་མིན་དང་པོ་དེ་ལ་ད་ལྟ་ང་ཚོ་ག་རེ་ཟེར་ད་ལན་ད་ལྟ་རྒྱ་གར་དང་ག་ཟེར་ད་ལྟ་སྲིད་བློན་མོ་དི་དེ་ཕར་ད་ལྟ་ཨ་རི་ལ་འགྲོ་ཡ་དེ་གང་ལྟར་དེ་ཚོའི་གལ་ཆེ་བོ་འདྲ་བོ་ཅིག་ཆགས་བསྡད་འདུག་ད་དེ་ཡང་ད་ལྟ་འདི་གི་གལ་ཆེ་བོ་དེ་ཆགས་དགོས་ཀྱི་གནད་འགག་ཡིན་ན་རེད། ཡང་མིན་ན་གལ་ཆེ་བོ་དེ་འདྲ་ཅིག་གང་ལྟར་ཕའི་ཡོང་བའི་གི་ད་གང་ལྟར་གཞི་རྩ་རོ་དེ་ག་པར་ཐུག་ལབ་ནི་ད་ང་ཚོ་གོ་ཚིག་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་རྒྱ་གར་དང་ཨ་རི་གཉིས་ཀྱི་འབྲེལ་བ་དེ་ལོ་རྒྱུས་དང་མ་འདྲ་བའི་ཐོག་ནས་ད་ད་ལྟའི་ཆ་ལ་ཡང་ད་ང་ཚོ་ཁ་ལོ་དེ་འདྲ་གི་མགོ་དང་མ་སོང་ནས་གསར་བ་ཞིག་ད་ཡང་མ་ད་ལོ་རྒྱུས་དང་མ་སོང་ནས་གསར་བ་ཞིག་བྲིས་ཡས་ཀྱི་དེ་འདྲ་གི་ད་དུས་ཚོད་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གི་དེ་ད་ང་ཚོ་ལོ་རྒྱུས་དང་མ་སོང་ན་དེ་གསར་བ་དེ་བྲིས་ཀྱི་གནད་འགག་དེ་ག་པར་ཐུག་ལབ་ནི་ད་ང་ཚོ་ལྟ་ཡས་དེ་གལ་ཆེ་བོ་ཆགས་བསྡད་ཡོད་རེད་བ། ད་དེ་ག་པར་ཐུག་ལབ་ན་ཨ་ནི་ད་དེ་དང་པོ་དེ་ལ་གང་ལྟར་ད་ད་ལྟའི་ཆ་ལ་ད་ང་ཚོ་དུས་རབས་21གི་ནང་ལ་ད་གང་ལྟར་འཛམ་གླིང་གི་ཆབ་སྲིད་དེ་འཕོ་འགྱུར་ཤུགས་ཆེ་བོ་ཞིག་འགྲོ་བསྡད་ཀྱི་རེད་བ། ཨ་ནི་དེའི་ཆབ་སྲིད་འཕོ་འགྱུར་འགྲོ་ཡས་དེ་གི་ནང་ལ་ཨ་ནི་ད་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་གང་ལྟར་ཕའི་ནང་ལ་གཞས་དང་མ་སོང་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ད་ལྟའི་ཆ་ལ་འཁྲབ་ཐུབ་ཀྱི་རེད་བ། ད་དེ་ཡང་ད་རུང་དེ་ངས་དེ་གསལ་བོ་ཧ་གོ་ཡ་ཞིག་ནི་དེ་ལ་འགྲེལ་བཤད་ཅིག་རྒྱག་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ད་གནས་ཚུལ་དབྱེ་ཞིབ་པ་ཡིན་ནའང་རེད། ཡང་ད་ལྟ་ཆབ་སྲིད་མཁས་པ་མང་པོ་ཞེ་པོ་ཞིག་ད་འགྲེལ་བཤད་ག་རྒྱག་ལབ་ན། ཨ་ནི་དུས་རབས་18་19དེ་ཡུ་རོབ་ཀྱི་དུས་རབས་རེད་ལབ་ཀྱི་རེད། ད་གཙོ་ཆེ་དུས་རབས་18་19སྐབས་སུ་ག་དུས་ན་ཡུ་རོབ་ཀྱིས་ཟ་བསྡད་ཀྱི་ཡོད་རེད། ད་དཔེར་ན་ཨེ་ཤི་ཡ་དང་ཨ་ཧྥེ་རི་ཀ་ལུང་པ་མང་ཆེ་བ་ཞིག་ཡུ་རོབ་ཀྱིས་ཟིན་བསྡད་ཡོད་རེད། ད་དཔེར་ན་རྒྱ་གར་དེ་ལོ་200ཨིན་ཇི་འོག་ལ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དུས་རབས་18་19དེ་ཡུ་རོབ་ཀྱི་དུས་རབས་རེད་ལབ་ཀྱི་རེད། གཙོ་ཆེ་ད་དེ་སྐབས་སུ་སྟོབས་ཆེ་ཤོས་ཡུ་རོབ་རེད་ལབ་རེད་བ། ཨ་ནི་དེའི་རྗེས་ལ་དུས་རབས་20དེ་ཨ་རི་གི་དུས་རབས་རེད་ལབ། ད་21st century American century ལབ་རེད་བ། རྡོག་རྡོག་བཤད་ན་ཨ་ནི་དུས་རབས་21ལ་ད་སྟོབས་ཆེ་ཤོས་ཨ་རི་ཡིན་པ། ཨ་ནི་ཨ་རི་གི་གལ་གང་ཆེ་ཆེ་འདྲ་བོ་རེད་དོ། དེ་འདྲའི་གང་ལྟར་ཕའི་འགྲེལ་བཤད་རྒྱག་རེད་བ། ཨ་ནི་ད་གསུམ་པ་དེ་དུས་རབས་21དེ་ཨེ་ཤི་ཡའི་དུས་རབས་རེད་ལབ་རེད། རྡོག་རྡོག་བཤད་ན་ཨ་ནི་དུས་རབས་21ནང་ལ་ད་གང་ལྟར་ཆབ་སྲིད་ཀྱི་ནང་ལ་ཕའི་ད་ང་ཚོ་ཁ་ལོ་དེ་འདྲ་གི་ད་ལས་འགན་ཤུགས་ཆེ་ཤོས་ཤིག་འཁུར་ཐུབ་ནས། ཡང་མིན་ན་དཔལ་འབྱོར་གང་ཡང་མིན་ན་དམག་གང་ཅིའི་ཐད་ནས་གང་ལྟར་ཏིག་ཙམ་ད་ཕའི་ང་ཚོ་ཁ་ལོ་ད་འབུར་དུ་ཐོན་པའི་ལས་ཀ་བྱེད་ཐུབ་མཁན་དེ་ཨ་ནི་ཨེ་ཤི་ཡ་ཆགས་ཀྱི་ཡིན་ལབ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་དུས་ཚོད་དེ་ལ་ད་གང་ལྟར་ དུས་རབས་21་དེ་འགོ་བཙུགས་ཡས་ཡང་མིན་དེ་འདྲའི་གང་ལྟར་ད་གནས་སྟངས་ག་དེ་འདྲའི་གི་དུས་ཚོད་སླེབས་རེད་བ། འོ་དེའི་སྐབས་སུ་ཨ་ནི་ཨེ་ཤི་ཡ་དེ་གལ་ཆེ་བོ་ཆགས་སོང་ཙང་ཨ་ནི་ཨ་རིའི་ཁ་ནས་གང་ལྟར་ད་རྒྱ་གར་མཉམ་དུ་གང་ལྟར་འབྲེལ་བ་དེ་ཞེ་པོ་ཞིག་བཞག་ཡས་ཅིག་གང་ལྟར་ད་འགོ་ར་བཙུགས་ཡས་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ག་རེ་ཟེར་ན་དུས་རབས་21་གི་ནང་གང་ལྟར་ཨེ་ཤི་ཡ་དེ་གལ་ཆེ་བོ་ཆགས་ཀྱི་ཡོད་དམ་མེད་དེ་ད་དང་པོ་དེ་ལ། ད་ད་ལྟ་རང་གི་འཛམ་གླིང་ཁྱོན་ཡོངས་ཁོ་རང་གི་དེ་ད་ང་ཚོ་དཔལ་འབྱོར་གྱི་གནས་སྟངས་ནས་ལྟ་བ་ཡིན་ན་ཨ་ནི་འཛམ་གླིང་ནང་ནས་དཔལ་འབྱོར་སྟོབས་ཆེ་ཤོས་ཀྱི་ད་གང་ལྟར་རྒྱལ་ཁབ་ག་ལ་གང་འཚམ་ཞིག་ཨེ་ཤི་ཡའི་ནང་ལ་ཡོད་རེད་བ། ད་དང་པོ་དེ་ལ་ད་ལྟ་ང་ཚོ་ཨ་རི་ཆགས་བསྡད་རེད་བ། ཨ་ནི་གཉིས་པ་དེ་རྒྱ་ནག་རེད་བ། དཔལ་འབྱོར་སྒང་ནས་རྒྱ་ནག་དེ་ག་བར་ཨེ་ཤི་ཡ་རེད་བ། ཨ་ནི་གསུམ་པ་དེ་སུ་ཟེར་ན་འཇར་པན་ཆགས་བསྡད་རེད་བ། འཇར་པན་དེ་ག་བར་ཨེ་ཤི་ཡའི་ནང་ཡོད་རེད་བ། ཨ་ནི་ད་བཞི་པ་དེ་འཇར་མ་ནི་ད་བཞག་ཆོག་རེད་བ། ད་འཇར་མ་ནི་ཡུ་རོབ་ནང་རེད་བ། ཨ་ནི་ལྔ་པ་དེ་སུ་ད་ཨ་རི་རྒྱ་གར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་དཔལ་འབྱོར་སྒང་ནས་སྟོབས་ཆེ་ཤོས་གསུམ་ཅིག་ཨེ་ཤི་ཡའི་ནང་ཡོད་རེད་བ། ཨ་ནི་དམག་གི་ཆ་བཞག་ན་ད་ལྟའི་ཆར་སྟོབས་ཆེ་ཤོས་རྒྱ་ནག་རྒྱ་གར་མང་ཆེ་བ་ཞིག་ད་ཨེ་ཤི་ཡའི་ནང་ཡོད་རེད་བ། ཨ་ནི་དེ་ལས་ཡང་གལ་ཆེ་ད་མི་འབོར་གྱི་སྒང་ནས་སྟོབས་ཆེ་ཤོས་མང་ཤོས་དེ་ག་བར་ཨེ་ཤི་ཡ་རེད་བ། འོ་དེ་འདྲ་གི་དུས་ཚོད་ཀྱི་སྐབས་སུ་ད་དུས་རབས་21་གི་ཆབ་སྲིད་ཀྱི་སྡིངས་ཆ་ཡང་མིན་ན་དུས་རབས་21་གི་དེ་རིང་ང་ཚོ་ག་རེ་ད་ག་ད་ཕའི་ཆབ་སྲིད་ཀྱི་གཞས་འཁྲབ་ས་དེ་ཨ་ནི་ཨེ་ཤི་ཡའི་ནང་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་གི་གནས་སྟངས་ལ་གཞིགས་བྱས་ཨ་ནི་ཨ་རིའི་ཁ་ནས་ད་རྒྱ་གར་མཉམ་དུ་ཞེ་པོ་འབྲེལ་བ་བཞག་ཡང་མིན་ན་རྒྱ་གར་མཉམ་དུ་གང་ལྟར་སྔར་དང་མ་འདྲ་བའི་གང་ལྟར་ད་རྦད་དེ་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་དམ་རུ་བཏང་དེ་འདྲའི་གང་ལྟར་གནས་སྟངས་ཤིག་གང་ལྟར་ཆགས་བསྡད་ཡོད་རེད་བ། ཨ་ནི་ད་དེ་མཉམ་ད་རུང་དེ་ལས་ཡང་གལ་ཆེ་དེ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ་ག་ལ་ད་ང་ཚོ་དེ་དུས་རབས་21་ནང་ལ་གང་ལྟར་ད་དེ་འདྲ་གི་དཔལ་འབྱོར་དང་དམག་སྒང་ནས་གང་ལྟར་སྟོབས་ཆེ་ཤོས་ཅིག་ད་གང་ལྟར་རྒྱ་ནག་དེ་ཐོན་གྱི་རེད་བ། ཨ་ནི་དེ་རྒྱ་ནག་དེ་གི་ཐད་ཀར་གང་ལྟར་ད་ཨ་རི་གི་སྟོབས་ཤུགས་དང་གང་ལྟར་ཨ་རི་གི་དེ་རེད་ད་ང་ཚོ་ཕའི་ད་ང་ཚོ་ག་ལ་ད་ཤུགས་རྐྱེན་དེ་ལ་གང་ལྟར་ད་ཨ་རི་ག་ལ་ད་ཅིག་འཛམ་གླིང་སྡིངས་ཆ་སྒང་ལ་ཕའི་ད་མིང་དེ་ལ་གང་ལྟར་ད་ཅིག་དཀའ་ངལ་སྤྲད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ནི་དེ་ཡང་བཀག་ཡོད་རེད་བ། ཨ་ནི་དེ་བཀག་ཡ་ལ་ཨ་ནི་རྒྱ་གར་གི་རོགས་པ་ཤུགས་ཆེ་བོ་ད་བྱེད་ཐུབ་ཡོད་ད་དེ་ཆ་ལ་རེད་བ། ད་དེ་ག་ལ་ན་ཨ་ནི་ད་ལྟའི་ཆ་ལ་སྤྱིར་བཏང་ད་ལྟ་ཨེ་ཤི་ཡའི་ནང་ལོགས་དེ་འདྲ་ང་ཚོ་ག་རེ་ཟེར་ན་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་བོ་དེ་ད་འཇར་པན་རེད། ཨ་ནི་ལྷོ་ཀོ་རི་ཡ་དེ་མང་པོ་ཡོད་དེ་ཡིན་ན་ཁོ་ཚོ་ཡང་ད་ལྟའི་ཆ་ལ་རྒྱ་ནག་ལ་ལམ་སང་དེ་འདྲ་གི་ད་ཕའི་ཁ་གཏད་བཅག་ཐུབ་ཡ་ལ་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་ང་ཚོ་དཔལ་འབྱོར་སྒང་ནས་མི་འབོར་ད་དམག་གང་ཅི་ཐད་ནས་རྒྱ་ནག་ལ་ལམ་སང་ཁ་གཏད་བཅག་ཐུབ་ཡ་དེ་དཔེ་ཁག་པོ་ཆགས་རེད་བ། འོ་དེ་འདྲའི་སྐབས་སུ་ཨ་ནི་ཨ་རི་ལ་རོགས་པ་ཤུགས་ཆེ་སུས་ད་སུས་བྱེད་ཐུབ་ལབ་ན་ཨ་ནི་རྒྱ་གར་བྱེད་ཐུབ་ལབ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་རྒྱ་གར་དམག་དང་དཔལ་འབྱོར་ལ་ཏིག་སྐྱོ་བོ་བཟོ་ཡིན་ན་གང་ལྟར་མ་འོངས་པ་100%རྒྱ་གར་གྱིས་ཡིན་ན་གང་ལྟར་ཨ་རི་ལ་རོགས་པ་བྱེད་ཐུབ་ལབ་རེད་བ། འོ་དེ་འདྲ་གི་རྒྱུ་མཚན་དེ་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་ཁ་ནས་ད་རྒྱ་གར་ལ་འབྲེལ་བ་ཞེ་པོ་བཞག་ཨ་ནི་རྒྱ་གར་ལ་ཞེ་པོ་ཞིག་གང་ལྟར་ད་རོགས་པ་བྱེད་རྣམ་འགྱུར་བསྟན་གྱི་རེད་བ། ད་དེ་ཡང་དཔེར་ན་ད་ལན་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ཨ་རི་ནང་འགྲོ་བྱས་ཨ་ནི་ཕའི་ནང་ལ་ད་གང་ལྟར་དེ་འདྲ་གི་ད་ང་ཚོ་གནད་དོན་གལ་ཆེ་ག་རེ་ག་རེ་སྐད་ཆ་བཤད་ལབ་ན་ཨ་ནི་དང་པོ་དེ་ལ་ད་ད་ལྟ་རྒྱ་གར་དང་ཨ་ནི་ད་ལྟ་ཨ་རི་གཉིས་བར་ལ་དེ་འདྲའི་གང་ལྟར་མཉམ་རུབ་ཀྱི་ཐོག་ནས་དེ་འདྲའི་དམག་གི་གནམ་གྲུ་གཞན་སྣ་ཚོགས་ཞེ་པོ་བཟོ་ཡ་ཡིན་པའི་སྒང་ལ་ཨ་ནི་ཁོ་ཚོས་སྐད་ཆ་བཤད་ཡིན་ད་ད་དུང་དེ་ག་ལ་གང་འཚམ་ཐག་ཆོད་ཆོད་རེ་ཆགས་བསྡད་རེད་བ། ཨ་ནི་དེ་གི་རྗེས་ལ་རྒྱ་གར་དང་ད་ལྟ་ཨ་རི་གཉིས་བར་ལ་དེ་འདྲ་གི་ད་མི་མེད་གནམ་གྲུ་བཟོ་ཡ་ཡིན་ནའང་རེད། ཡང་མིན་ད་ལྟ་རྒྱ་གར་གྱིས་ན་ད་ལྟ་ཨ་རི་གི་ཟེར་རྒྱུ་དེ་འདྲའི་མི་མེད་གནམ་གྲུ་ག་ལ་གང་འཚམ་ཞིག་ཉོ་ཡ་ཡིན་པའི་སྒང་ལ་ཨ་ནི་དེ་འདྲ་གི་ད་གྲོས་བསྡུར་བྱས་ཡིན་པ་རེད་བ། ཨ་ནི་འདི་མཉམ་དུ་དེ་ལས་གལ་ཆེ་ཤོས་གསུམ་པ་དེ་ད་ང་ཚོ་དེང་དུས་ཀྱི་འཕྲུལ་ཆས་སྒང་ལ་ད་ཁོ་གཉིས་ཞེ་པོ་ཞིག་གང་ལྟར་ད་གྲོས་བསྡུར་དང་དེ་འདྲ་གི་ད་གང་ལྟར་ཕའི་གླེང་སློང་དེ་ཚོ་བྱས་ཡིན་པ་དེ་འདྲའི་ད་གནས་ཚུལ་ད་དུས་ཕྱིན་དེ་ཡིན་འདུག་བ། འོ་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ད་གང་ལྟར་ཨ་རི་གི་ངོས་ནས་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཅིག་གང་ལྟར་རྒྱ་གར་ལ་རོགས་པ་ཤུགས་ཆེ་བོ་ཞེ་པོ་བྱེད་ཐབས་ཤེས་བྱེད་རེད་བ། ཨ་ནི་རྒྱ་གར་ལ་རོགས་པ་བྱེད་ཀྱི་གནད་འགག་ག་པར་ཐུག་ལབ་ན། ཨ་ནི་མ་འོངས་པ་གང་ལྟར་རྒྱ་གར་གྱི་ངོས་ནས་ཕར་ད་ལྟ་རྒྱ་ནག་ལ་ད་འགྲན་བསྡུར་བཏང་ཐུབ་ཡང་མིན་རྒྱ་ནག་ལ་ཕར་ཁ་གཏད་བཅག་ཐུབ་ཡ་དེ་ལ་ཨ་ནི་རྒྱ་གར་ལ་ནུས་པ་དེ་དགོས་ཡོད་རེད། དཔལ་འབྱོར་སྒང་ནས་ནུས་པ་དམག་སྒང་ནས་ནུས་པ་དེ་དགོས་ཡོད་རེད་བ། ཨ་ནི་དེ་ནུས་པ་དེ་མེད་པ་ན་ཨ་ནི་མི་འབོར་གཅིག་པོ་ཡིས་ཁ་གཏད་བཅག་ཐུབ་མ་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟའི་ཆ་ལ་དམག་ལབ་མཁན་དེ་ད་མི་འབོར་གྱི་ཞེ་པོ་ཁྱད་པར་བཟོས་མི་འདུག་ད་ད་ལན་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་དམག་དེ་མཐོང་སོང་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ད་གང་ལྟར་རྒྱ་གར་བསྲེས་བྱས་ཨ་ནི་ད་རྒྱ་ནག་ཏག་ཏག་བཟོ་ཐབས་ཤེས་བྱེད་ཡོད་རེད་བ། ཨ་ནི་དེ་ད་ལྟ་ཨ་རི་གི་བྱས་པ་ནང་ལྟར་གི་ཨ་ནི་རྒྱ་གར་ཡང་མགོ་ཚོས་ཡོད་རེད། གང་ལྟར་ད་ཨ་རི་མཉམ་དུ་འབྲེལ་བ་བཞག་ཨ་རི་མཉམ་དུ་ཕར་མཉམ་རུབ་ལས་ཀ་བྱས་པ་ན་ཨ་ནི་ཨ་རི་ལབ་མཁན་དེ་ད་དེང་དུས་ཀྱི་འཕྲུལ་ཆས་དང་དེང་དུས་ཀྱི་དེ་ད་ང་ཚོ་ཚན་རྩལ་རིག་པ་སྒང་ནས་དཔེ་ཡར་ཐོན་ཆེ་ཆེ་རྒྱལ་ཁབ་ཆགས་ཡོད་རེད་བ། འོ་དེ་གི་གང་ལྟར་ད་དེ་འདྲ་གི་ད་ཡར་ཐོན་ཅན་གྱི་ད་ཚན་རྩལ་རིག་པ་དང་ཡར་ཐོན་ཅན་དེ་རིགས་འཕྲུལ་ཆས་མང་པོ་ཞིག་རྒྱ་གར་ལ་རག་ཡ་ཡི་ད་དཔེ་གོ་སྐབས་དེ་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་རྒྱ་གར་གྱིས་ནས་གང་ལྟར་ད་ཨ་རི་མཉམ་དུ་དེ་འདྲ་གི་ད་འབྲེལ་བ་དེ་བཞག་འགོ་བཙུགས་རེད། ད་སྤྱིར་བཏང་ད་ལོ་རྒྱུས་སྒང་ལྟ་བ་ད་ཁོ་གཉིས་དེ་འདྲའི་འབྲེལ་བ་ཡག་པོ་ཡོད་མ་རེད། ད་ཨ་རི་གིས་ནས་རྒྱ་གར་ལ་ཀྱག་ཀྱག་དེ་འདྲ་མང་པོ་ཞེ་པོ་བྱས་ཚར་རེད་བ། ད་ཡིན་ན་དེ་ཚོ་ཚང་མ་ཡང་ཁོ་འདས་པའི་ཁོ་དེ་འདྲའི་ལོ་རྒྱུས་སོང་ཙང་ཨ་ནི་ད་དེ་ལ་ཡང་ཕར་ཞེ་པོ་ཞིག་དཔེ་དེ་སྙིང་ནད་སོགས་ལ་སིམ་བྱས་ཨ་ནི་ད་ལྟ་ཡང་འབྲེལ་བ་བྱེད་མི་ལ་ཨ་ནི་དེ་རྒྱ་གར་ལྐུགས་པ་ཡང་མིན་ན་ཆབ་སྲིད་ཀྱི་འགྲོ་སྟངས་དང་ད་འགྲོ་སྟངས་ཤེས་མི་རྟགས་མཚན་སོང་ཙང་ཨ་ནི་ད་ལྟའི་ཆ་ལ་རྒྱ་གར་ངོས་ནས་དེ་ཚོ་ཚང་མ་ད་མིག་སྒྱུར་བཏང་བྱས་ཨ་ནི་ཨ་རི་མཉམ་དུ་འབྲེལ་བ་བྱེད་འགོ་བཙུགས་ཀྱི་ཡོད་རེད་བ། ད་དེ་ཡང་ངས་ལ་བཤད་པ་ནང་ལྟར་གྱི་ད་ད་ལྟ་དུས་རབས་21་གི་དམག་དེ་ཨ་ནི་མི་འབོར་གཅིག་པོ་གལ་རེད་མི་འདུག་དེ་ལས་ཡང་གལ་ཆེ་དེ་མཚོན་ཆ་ཡར་ཐོན་བྱས་ཨ་ནི་མཚོན་ཆ་དེ་ཡང་ད་ག་སེ་ད་སྔོན་མ་ལ་ཟེར་བ་དེ་མེ་མདའ་དང་ཚོ་གཞན་གཅིག་པོ་གལ་འགྲིག་མི་འདུག་དེ་ལས་ཡང་གལ་ཆེ་དེ། གསང་བའི་ཐོག་གནས་ཚུལ་ག་འདྲ་སེ་བཙལ་ཡོང་རོགས། ཡང་མིན་ན་གསང་བའི་ཐོག་ནས་ཨ་ནི་ད་ང་ཚོ་དེ་ཁ་ལ་ཕར་ཚུར་ད་ དམག་ས་ག་བ་ཡོད་རེད། ཡང་མཚོན་ཆ་དེ་ག་བ་བཞག་ཡོད་དེ་ཚོ་ཚང་མ་ལྟ་ཐུབ་ཡ་དེ་དགོས་ཀྱི་འདུག་ཨ་ནི་དེ་དགོས་ལ་ད་འཕྲུལ་ཆས་ཀྱི་དཔེ་དེ་ཡར་ཐོན་ཞུ་དགོས་རེད་བ། འོ་དེ་ཡར་ཐོན་ད་ལྟའི་ཆ་ལ་རྒྱ་ནག་ལ་ག་ལ་གང་འཚམ་ཞིག་ཡོད་པ་ཡིན་ན་རྒྱ་ནག་རྒྱ་གར་ལ་ཡོད་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་འཕྲུལ་ཆས་དེ་ཏག་ཏག་ཨ་རི་ཁྱེར་ནས་རྒྱ་གར་ལ་སྤྲད་ཐུབ་པའི་གི་ནུས་པ་དེ་ཨ་རི་ལ་ཡོད་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ཁྱེར་ནས་གང་ལྟར་ཨ་རི་མཉམ་དུ་དེ་འདྲ་གི་ད་འབྲེལ་བ་བཞག་སྟེ་འགོ་བཙུགས་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟའི་ཆ་ལ་རྒྱ་གར་གི་སྲིད་བློན་མོ་དི་དེ་ཕར་ད་ང་ཚོ་ཨ་རི་ནང་ལ་འགྲོ་ཡས་ཀྱི་ད་གང་ལྟར་དེ་གི་གནས་སྐབས་སུ་ད་དེ་འདྲ་རོ་ཅིག་ཆགས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་ཏེ་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་ད་ལྟ་དུས་རབས་21་དེ་ད་ལྟ་ཨེ་ཤི་ཡའི་དུས་རབས་རེད་ལབ་ནས་བ། ཨ་ནི་ཨེ་ཤི་ཡའི་དུས་རབས་ཡིན་པ་ཙམ་མ་ཟད་ཨ་ནི་ད་དེ་འདྲ་གི་ཆབ་སྲིད་ཀྱི་སྡིངས་ཆ་དེ་ཡང་ད་གཙོ་བོ་ནི་ད་ང་ཚོ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་དང་རྒྱ་གར་རྒྱ་མཚོ་ནང་ཆགས་བསྡད་ཀྱི་རེད་བ། ད་དེ་ཡང་དཔེར་ན་ད་ལྟ་ང་ཚོ་ད་ལྟའི་ཆ་ད་ལྟ་དེ་ཆབ་སྲིད་ཀྱི་ཚིག་གལ་ཆེ་བོ་ཨིན་ཌོ་པེ་སི་ཕིག་ལབ་ཀྱི་འདུག་བ། ཨིན་ཌོ་ལབ་ན་རྒྱ་གར་མཚོ། ཨ་ནི་པེ་སི་ཕིག་ལབ་ན་ད་ཞི་བདེ་རྒྱ་མཚོ་ཆགས་འདུག་བ། འོ་དེ་ད་ལྟའི་ཆ་ལ་ད་གང་ལྟར་ཆབ་སྲིད་ཚིག་ནང་མང་པོ་ཞེ་པོ་ཅིག་སླེབས་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་ད་གང་ལྟར་ཨེ་ཤི་ཡའི་ནང་གང་ལྟར་གཞས་དེ་ཤུགས་ཆེ་བོ་ཞིག་གང་ལྟར་མ་འོངས་པ་འཁྲབ་ཡ་ཡིན་པའི་དེ་རིགས་ཁོ་ད་ཕེ་ཁོ་ག་ལ་གང་ལྟར་ད་ཏིང་ག་སོང་ཙང་ཨ་ནི་དེ་གཞས་དེ་འཁྲབ་པ་ལ་གང་ལྟར་ཨ་རི་ལ་རོགས་པ་ཤུགས་ཆེ་རྒྱ་གར་བྱེད་ཐུབ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་ཨ་རི་ཁྱེར་ནས་རྒྱ་གར་ལ་དེ་འདྲ་གི་ད་མཐོང་སོང་ད་ཡང་མིན་རྒྱ་གར་མཉམ་དུ་འབྲེལ་བ་ཡག་པོ་བཞག་དེ་དེ་གི་ཐབས་ཤེས་དེ་འདྲ་རོ་བྱེད་ཡོད་དེ་འདྲ་རོ་ཅིག་ཆགས་བསྡད་འདུག་ཨ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་རེ་ཟེར་ན་དེ་ད་ལྟ་རྒྱ་གར་གྱི་སྲིད་བློན་མོ་དི་དེ་ཕར་ད་ཨ་རི་ནང་ལ་འགྲོ་ཡ་ཡོད་པའི་སྐོར་ལ་ད་ཕལ་ཆེར་དེ་རིང་དེ་འདྲ་རོ་ཅིག་ཆགས་བསྡད་འདུག་ཨ། དེ་ཅང་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་ཡིན་སོང་དེ་རིང་གནས་ཚུལ་གལ་ཆེ་ཨ་ནི་དམིགས་སུ་བཀར་ཏེ་ད་ལྟ་རྒྱ་གར་སྲིད་བློན་མོ་དི་ད་སང་ཉིན་ཕར་ཨ་རི་སླེབས་རུ་ཨ། ཨ་ནི་ཕར་ནང་སླེབས་རྗེས་ད་ལྟ་ད་ང་ཚོ་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་དང་ཁོ་གཉིས་བར་ལ་གྲོས་མོལ་ག་རེ་བྱས་ཡང་དེ་རིགས་ཀྱི་ད་གནད་དོན་གལ་ཆེ་ག་རེ་ག་རེ་ལ་ཐག་གཅོད་རོགས་བྱུང་སོང་ལ་ཉེ་དེ་སྐོར་ལ་ཨ་ནི་ད་སང་ཉིན་ནང་ཡིན་སོང་ང་ཚོ་ད་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ཨ་ནི་ད་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་ཨ། ལགས་སོ། ཨ་ནི་ད་དེ་རིང་དེ་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སོང་དེ་རིང་གནས་ཚུལ་གལ་ཆེ་དང་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ནས་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཐུགས་རྗེ་ཆེ། ང་ཚོ་སང་ཉིན་ནང་མཇལ་ཡོང་།